རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་གྱི་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དང་དེའི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭ་ཁང་གི་འཕེལ་རིམ་དང་ལས་འཆར་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་རིགས་ལམ་སློབ་གཉེར་ཁང་གི་ངེས་སྟོན་པ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་དང་། ད་ག་ནང་བཞིན་ས་རཱ་བོད་ཀྱི་མཐོ་སློབ་ཀྱི་སློབ་སྤྱི་དགེ་བཤེས་འཇམ་དཔལ་གྲགས་པ་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ཚོ་ད་རིང་ལས་རིམ་དུ་ཆེད་ཕེབས་པ་དེ་ལ་ཡང་དགའ་བསུ་ཞུ་དང་ཆབས་ཅིག་དང་པོ་དེ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས། ད་རེས་རྣམ་པ་གཉིས་ད་དེ་ཨ་རི་ཁུལ་ལ་ཡང་ཕེབས་ཡོད་རེད། ཨ་རི་ཁུལ་ལ་ཕེབས་ཡས་ཀྱི་ད་ཅིག་ཕེབས་དོན་འདྲ་བོ་དང་པོ་ལ་ཅིག་ངོ་སྤྲོད་གནང་བ་ཡིན་ན། ག་རེ་ཆེད་དུ་ཕེབས་པ་ཡིན་ན། ལགས། ད་རིང་ང་གཉིས་གཉིས་དེ་བཅར་ཡ་དེ་ཨིན་ཌི་ཡ་ན་ལ་ཨར་ལམ་ཁོ་ལེཇ་ཞུ་མཁན་ཅིག་ཡོད་རེད། མཐོ་རིམ་སློབ་གཉེར་ཁང་ཅིག་དེ་དང་ང་ཚོ་རིགས་ལམ་སློབ་གཉེར་ཁང་བར་ལ་ང་ཚོ་ད་ཤེས་ཡོན་དང་རིག་གཞུང་བྱེད་པའི་གི་གན་རྒྱ་བཞག་ནས་ད་ལོ་3་འཁོར་འགྲོ་གི་ཡོད། དེ་འདྲ་ཡིན་ཙང་ད་ཁོ་རང་ཚོའི་ཐོག་ནས་མི་སྒེར་སློབ་གཉེར་ཁང་ནང་ལ་ཨ་ནི་སྒོམ་སྒྲུབ་ཉམས་ལེན་གྱི་སློབ་ཚན་ཅིག་བཀོད་སྒྲིག་བྱེད་འཆར་གཞི་ཡོད་ས་རེད། འདིའི་ཐོག་ལ་ང་གཉིས་གཉིས་དེ་ཡོང་རོགས་གྱིས་ལབ་ནས་ཨ་ནི་དེའི་ཐོག་ལ་ཕར་བཅར་བ་ཅིག་ཞོར་ལ་ང་རང་ཏོག་ཙམ་སྨན་བཅོས་ཅིག་གི་མཇུག་སྐྱོང་ཅིག་བྱེད་དགོས་ཡོད། དེའི་ཐོག་ལ་འདུག་སེ་བཅར་བཞག་པ་ཅིག་ཡིན། ལགས་སེ། ཨ་ནི་དང་པོ་ད་དགེ་བཤེས་ལགས། དང་པོ་ང་ད་རིགས་ལམ་སློབ་གཉེར་ཁང་གི་ད་འཕེལ་རིམ་སྐོར་ལ་ཅིག་བཀའ་འདྲི་ཞུ་གི་ཡིན། ལགས་སེ། ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་སློབ་གཉེར་ཁང་མང་པོ་ཞེ་པོ་ཅིག་གསར་འཛུགས་གནང་ཡོད་རེད། ད་དེའི་ནང་ནས་ད་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དང་དེ་ཉེ་འདབས་སུ་ཡོད་པའི་ཨ་ནི་ས་རཱ་མཐོ་རིམ་སློབ་གྲྭ་གཉིས་པོ་དེ་ད་དེ་རིང་ཁ་སང་ཡིན་ན་ད་ཅིག་སྤྱི་ཚོགས་ནང་ལ་ཡ་ཅིག་ཆེ་མཐོང་ཆེན་པོ་བྱེད་སའི་གི་སློབ་གཉེར་ཁང་ཆགས་བསྡད་ཡོད་རེད། ཐོག་མ་དང་པོ་ཅིག་དགེ་བཤེས་ལགས་ན་དེ་སློབ་གྲྭ་འདིའི་གི་སློབ་དང་པོའི་གྲས་རེད་པ། ལགས་རེད། ལགས་རེད། བྱས་ཙང་ཐོག་མ་དེ་ཅིག་ཟུར་དུ་བཙུགས་དགོས་ཡས་ཀྱི་རྒྱུ་མཚན་རེ་བ་ཅིག་ག་རེ་ཆགས་ཡོད་རེད། ཨ་ནི་1973་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་བཞུགས་སྒར་རིགས་ལམ་སློབ་གཉེར་ཁང་དེ་དབུ་འཛུགས་འདུག་སེ་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་ཐོག་ནས་དབུ་ཁྲིད་དམ་པ་ཞིང་གཤེགས་དགེ་བཤེས་བློ་བཟང་རྒྱ་མཚོ་ཨ་ནི་དབུ་ཁྲིད་གཅིག་ལྕོགས་ཀྱི་ཐོག་ནས་འདུག་སེ་བསྐོ་བཞག་གནང་ནས་ཨ་ནི་དབུ་འཛུགས་གནང་པ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཨ་ནི་བོད་པའི་གཏན་འཇགས་སློབ་གྲྭ་ཁག་ནང་ལོགས་ལ་ཨ་ནི་སློབ་གཉེར་བ་མང་པོ་ཞེ་པོ་ཅིག་གི་དགེ་འདུན་པ་ཆགས་བསྡད་ཡོད་རེད། དགེ་འདུན་པ་དེ་ཚོའི་ནང་ལོགས་ནས་ཨ་ནི་ཅིག་སློབ་གྲྭ་ཐོན་ནས་ཨ་ནི་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་འདོད་ཡོད་མཁན་མང་པོ་ཅིག་ཡོད་བསྡད་ཡོད་རེད། འདི་འདྲའི་སྐོར་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ཡོང་དུས་ད་བཞུགས་སྒར་རིགས་ལམ་སློབ་གཉེར་ཁང་དེ་བཙུགས་ཡས་འདུག་སེ་གཏན་འབེབས་གནང་ནས་འདུག་སེ་བཙུགས་བཞག་པ་ཅིག་རེད། ད་གཙོ་བོ་འདྲ་པོ་དེ་དེ་དུས་དམིགས་ཡུལ་ཁ་ཤས་ཅིག་ཡོད་བསྡད་ཤག་གཅིག་དེ་ག་རེ་རེད་ཤག་ཟེར་ན། ཨ་ནི་དེ་ནས་ད་སློབ་གཉེར་ཁང་བཞུགས་སྒར་རིགས་ལམ་སློབ་གཉེར་ཁང་ནས་ཐོན་ནས་ཚེ་དང་སྒྲུབ་པ་མཉམ་པ་བྱུང་པ་ཡིན་ན་ནི་རབ། དེ་དུས་འདུག་སེ་བཀའ་ཕེབས་སོང་། དེ་འདྲ་མ་བྱུང་པ་ཡིན་ནའི་ཨ་ནི་འདབ་གཤོག་གཉིས་ལྡན་གྱི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཆོས་དང་སྲིད་རིག་གཞུང་གང་ཅིའི་ཐོག་ལ་ཞབས་འདེགས་ཞུ་མཁན་ཅིག་གང་མང་མང་ཅིག་བསྐྲུན་ཐུབ་ཡས་ཀྱི་དམིགས་ཡུལ་དགོངས་པ་འདི་བཞེས་ནས་ཨ་ནི་འདུག་སེ་བཙུགས་བཞག་པ་ཅིག་ཆགས་བསྡད་ཤག་ད་འདིའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་དགེ་རྒན་ཡོང་གི་རེད། གསུང་སྒྱུར་ཡོང་གི་རེད། རྩོམ་སྒྲིག་པ་ཡོང་གི་རེད། ད་ག་ནང་བཞིན་འཛིན་སྐྱོང་ནང་ལ་ཕྱག་ལས་གནང་མཁན་ཡིན་ནའི་ཡོང་གི་རེད། དེ་འདྲའི་མང་པོ་ཞེ་པོ་ཅིག་མི་སྣ་སྐྱེད་སྲིང་གནང་བའི་ཐོག་ནས་ཨ་ནི་སློབ་གཉེར་ཁང་དེ་འདུག་སེ་བཙུགས་བཞག་པ་ཅིག་ཆགས་བསྡད་ཤག་དགེ་བཤེས་ལགས། ད་ད་ལྟ་གོང་དུ་ན་བྱས་ནས་རིགས་ལམ་སློབ་གཉེར་ཁང་དེ་བཙུགས་ཡས་དེ་ད་སྐབས་དུས་ཚོད་གཏན་འཇགས་སློབ་གྲྭ་ཁག་ནས་ཐོན་པའི་ད་ཐོན་པ་ཟེར་ནས་སློབ་གྲྭ་འགྲོ་བཞིན་པའི་གི་དགེ་འདུན་པའི་ད་སློབ་ཕྲུག་དེ་ཚོ་ལ་ཡ་ད་ཆེད་མངགས་རྐང་བཙུགས་བཙུགས་བཞག་པ་ཅིག་རེད་འདུག་བ། ད་སྐབས་དུས་དང་པོ་དུ་ལོ་རྒྱུས་ལ་བལྟས་པ་ཡིན་ན་རྒན་དམ་པ་བློ་བཟང་རྒྱ་མཚོ་འདི་གི་ད་ཁོ་རང་གཅིག་པོ་གི་ད་འགན་འཛིན་ཁོ་རང་གནང་དགེ་རྒན་ཁོ་རང་གནང་ནས་ད་གང་ལྟར་དེ་ད་ལྟ་མཐོང་བསྡད་ཀྱི་རིགས་ལམ་སློབ་གྲྭ་ཁང་འདི་འདུག་བྱས་སྐྱེད་སྲིང་བྱས་ད་རྒྱལ་སྤྱིའི་ནང་ལ་ད་དེ་མང་པོ་ཞེ་པོ་ཅིག་འདི་ཐོག་འབྲེལ་བ་ཆགས་བསྡད་ཡོད་རེད། རྒན་དམ་པ་ཁོ་རང་གི་སྐབས་དུས་ཐོག་མ་ཕྱག་ལས་གནང་བའི་སྐབས་ལ་ཡ་ཐུགས་རེ་རེད་འཆར་སྣང་དེ་ག་འདྲ་ཅིག་ཡོད་རེད། ད་རྒན་དམ་པ་དངོས་གནས་དྲང་གནས་རྣམ་པ་ཚང་མས་མཁྱེན་གསལ་རེད། དངོས་གནས་ཅིག་བོད་བསྟན་པ་ཆབ་སྲིད་ཐོག་ལ་སྐུ་ལས་ཞེ་པོ་ཅིག་སྐྱོན་མཁན། ཨ་ནི་ལྷག་བསམ་རྣམ་དག་སྐྱབས་མགོན་རིན་པོ་ཆེའི་བཀའ་བཞིན་སྒྲུབ་མཁན། ཨ་ནི་དེ་འདྲས་ཀྱི་ད་དངོས་གནས་མཁས་དབང་བསམ་གྱིས་མི་ཁྱབ་པ་ཆགས་ཡོང་དུས་ཐུགས་རེ་ཞེ་པོ་ཅིག་ཡོད་བསྡད་ཡོད་རེད། ག་རེ་རེད་ཟེར་ན་ད་ཐུགས་རེ་དེ་ཚོའི་ནང་ལོགས་ནས་ང་ཚོ་ཅིག་དགོངས་པ་བཞེས་པ་ཡིན་ན་གལ་ཆེ་ཤོས་གཅིག་དེ་ད་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་རིགས་རང་གི་ཐོག་ནས་ཨ་ནི་ཤེས་ཡོན་གང་ཅིའི་ཐོག་ནས་ད་གང་ལྟར་ཞབས་འདེགས་ཞུ་མཁན་དེ་ལྷག་བསམ་ཅན། རྒན་དམ་པ་ཁོ་རང་ནང་བཞིན་ལྷག་བསམ་ཅན་དེ་འདྲའི་མང་པོ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་ད་བཟོ་སྐྲུན་ཐུབ་པའི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཞབས་འདེགས་དེ་ཙམ་མ་ཟད་པའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དངོས་གནས་དྲང་གནས་ཤེས་ཡོན་གྱི་ཐོག་ནས་ང་ཚོ་ཞབས་འདེགས་ཞུ་མཁན་གང་མང་མང་ཅིག་བཟོ་ཐུབ་ཡས་ཀྱི་ད་རྒན་དམ་པའི་གི་འཆར་གཞི་ཟེར་ནས་མི་འདུག་དམིགས་ཡུལ་ཟེར་ནས་མི་འདུག་ཨ་ནི་ད་དགོངས་པ་ཏན་ཏན་དེ་ཆགས་བསྡད་ཤག་བསམ་བསམ་ཞིག་དྲན་གྱི་འདུག་ལགས། དེ་ནས་རྣམ་པ་གཉིས་ཀ་ལོ་དཔེར་ན་ད་རིགས་ལམ་སློབ་གཉེར་ཁང་གི་ད་ཅིག་སློབ་ཟུར་ཆགས་བསྡད་ཡོད་རེད། ད་ལྟ་ཕ་གིར་ཐུགས་འགན་བཞེས་གནང་གི་ཡོད་རེད། དེ་དུས་རྣམ་པ་ཚོ་སློབ་གྲྭར་ཕེབས་པའི་སྐབས་ལ་ཡ་ད་ཅིག་སློབ་ཕྲུག་ཡ་བསྡུ་ཡས་དེ། ད་ཅིག་དགེ་བཤེས་ལགས་གོང་གསུངས་ནང་བཞིན་གཞི་རིམ་སློབ་གྲྭ་ཁག་ནས་ཐོན་བཞིན་པའི་གི་ད་སློབ་གྲྭ་ཁག་བསྐྱོད་བཞིན་པའི་གི་དགེ་འདུན་པ་ཙམ་ཅིག་རེད་པས། ཡང་འདི་བར་དུ་ལ་ཡ་འགྱུར་བ་ཕྱིན་ནས་ཡང་སློབ་ཞུགས་ཀྱི་ཐོག་ལ་ཡ་འགྱུར་བ་ར་གལ་ཕྱིན་ཡོད་རེད། རེད། འདི་ཏན་ཏན་རྒན་དམ་པ་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་མཁན་ཅིག་དང་དམིགས་ཡུལ་ད་གང་ལྟར་དགོངས་ཕུགས་རྒྱང་རིང་པོའི་དམིགས་ཡུལ་བཞེས་མཁན་ཅིག་ཡིན་པ་ཡིན་དུས་ག་ནས་ང་ཚོ་ད་ལྟ་དཔེར་ན་ངའི་འཛིན་གྲྭའི་ནང་ལ་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་སྐབས་དེ་དུས་ཨ་ནི་བོད་རིགས་ཙམ་མ་ཡིན་པ་ཕྱི་རྒྱལ་སློབ་ཕྲུག་ཡང་དྲུག་བདུན་ཙམ་བཅུག་གནང་ཡོད་རེད། དེ་ནང་ལོགས་ནས་མི་སྐྱ་ཅིག་ཡོད་དེ་རེད། ཌེན་མཱག་ནས་ཡིན་པ་ལཱར་ཟེར་མཁན་ཅིག་ཁོ་རང་དཔེ་མི་སྲིད་གཟུགས་པོ་རིང་པོ་ཡོད་རེད། ཡིན་དུས་སྒོ་ནས་རྟགས་གསལ་བཏོན་དུས་དཔེ་ཅིག་ཡ་མཚན་པོ་རེ་ཅིག་ཡོང་དུས་ད་དཔེ་དེ་དུས་ནས་མི་སྐྱ་དེ་འདྲའི་བཅུག་ཡས་ཀྱི་དགོངས་གཞི་བཞེས། འདི་རྗེས་ལ་ཨ་ནི་བཙུན་མ་དེ་འདྲའི་འདུག་སེ་སློབ་འཇུག་གནང་བའི་ཐོག་ནས་གང་ལྟར་ད་ཤེས་ཡོན་ཟེར་མཁན་འདི་སུ་ལ་ཡིན་ནའི་དགོས་ཡ་ཅིག་ལྷག་པར་དུ་ད་གང་ལྟར་བོད་བརྒྱུད་ནང་བསྟན་གྱི་ཤེས་ཡོན་འདི་ད་ག་པར་ཡིན་ནའི་ཁྱབ་སྤེལ་བྱུང་བ་ཡིན་ན་གང་ཅིའི་ཐོག་ནས་གང་ལྟར་བོད་པའི་གནད་དོན་རེད། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡའི་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ཡོད་པ་རྒན་དམ་པ་གིས་གཟིགས་པའི་ཐོག་ནས་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་འདི་སློབ་འཇུག་གནང་ཡ་དེའི་ཐོག་ལ་ཅིག་གུ་ཡངས་པོ་ཞེ་པོ་ཅིག་གནང་ཡོད་རེད་བསམ་ས་ཞིག་དྲན་གྱི་འདུག་ལགས། ལགས་སེ། འདི་ནས་དགེ་བཤེས་ལགས་ཕལ་ཆེར་ཕྱིས་སུ་བོད་ནས་ཚུར་ཕེབས་ཕ་གིའི་ད་ལྟ་རིགས་ལམ་སློབ་གཉེར་ཁང་སློབ་སྦྱོང་གནང་ག་ཕེབས་མཁན་དེ་རེད་འདུག་བྱས་ཙང་ནས་རྣམ་པ་ཚོ་ཕེབས་པའི་སྐབས་ལ་ཕལ་ཆེར་དུས་ཚོད་བོད་ནས་ཡང་རིགས་ལམ་སློབ་གྲྭ་ནང་ལ་ཡ་ཅིག་གི་ཡང་ཕ་གིའི་རྒྱུན་དུ་སློབ་སྦྱོང་གནང་མཁན་ཙམ་མ་ཡིན་པ། ད་དཔེར་ན་བོད་ནས་ཚུར་ཕྱིས་སུ་ཕེབས་སྐད་ཡིག་དང་རིག་གནས་དང་ལྷག་པར་དུ་དབྱིན་ཇིའི་སྐད་དང་དེ་འདྲའི་སྦྱངས་བསྡད་ཡོད་པ་དེ་འདྲའི་ལས་ཡང་རིགས་ལམ་སློབ་གྲྭ་ནས་དེ་འདྲའི་སློབ་སྦྱོང་གནང་སོང་ང་། དགེ་བཤེས་ལགས་འདི་གོང་ལ་རེད་པས། ཡང་ག་འདྲས་རེད། དེ་དུས་གནས་སྟངས་ག་འདྲས་རེད་གཟིགས་སོང་། དང་པོ་ཕ་ནས་ཚུར་ཁྱེད་རང་ཕེབས་པའི་སྐབས་དེ། ང་དང་པོ་རྒྱ་གར་ནས་ཚུར་ཡོང་དུས་རྒྱ་གར་སླེབས་ནས་རབ་བྱུང་བྱས་པ་རེད་ལ། དེ་ནས་དེ་རིགས་ལམ་སློབ་གྲྭ་ལ་86སློབ་ཕྲུག་གསར་པ་བཅུག་གནང་གི་འདུག་བ་ལ། ང་དེའི་ཁོངས་བྱས་ནས་རིགས་ལམ་སློབ་གྲྭ་ཚུད་པ་དེ་འདྲ་རེད། དེ་རེད་མ་གཏོགས་དེ་དུས་བོད་ནས་ཕེབས་མཁན་ད་ལྟ་སྣེ་ལེན་ཁང་དང་དེ་ཚོ་ཡོད་མ་རེད། མི་དུས་བོད་ནས་ཕེབས་མཁན་ལོ་ཆེན་པོ་ཡོད་དུས་ཨ་ལ་སྐད་དཀའ་ངལ་འཕྲད་དུས་ཡང་རྒན་དམ་པས་ཀྱི་འཛིན་གྲྭ་ཚོགས་ས་དེ་ཉི་མའི་སློབ་གྲྭ་རེ་གནང་བྱས། མཚན་ཉིད་ཀྱི་ད་ལྟ་རྒན་དབུ་མཛད་ལགས་རེད། སྐུ་བགྲེས་པ་དེ་ཚོ་ལ་གཅིག་བོད་ཡིག་རེད། དབྱིན་ཇིའི་སྐད་རེད། དེ་འདྲ་བསླབས་ནས་འཛིན་གྲྭ་ཅིག་ཚུགས་པ་གནང་གི་འདུག་ང་དེའི་ནང་ལ་མ་རེད་ལ། ང་ད་རིགས་ལམ་སློབ་གྲྭ་རང་གི་ནང་དོན་རིག་པའི་འཛིན་གྲྭའི་ནང་ལ་འདུག་འགྲོ་དེ་རེད། དེ་དཔེར་ན་དགེ་བཤེས་ལགས་ད་དཔེར་ན་ནང་དོན་རིག་པའི་འཛིན་གྲྭ་ནང་ལ་ཕེབས་ཡོད་རེད། དེ་ནས་ད་སྐབས་དེ་དུས་ད་བོད་ནས་ཚུར་གསར་པ་ཕེབས་ཚར་བྱས་ད་ལྟ་ཁོང་ཚོ་ནང་བཞིན་བྱས་ནས་ཅིག་གི་སློབ་གྲྭ་སྤྱི་འཛིན་ནང་ལ་ཕེབས་ལ་ཡ་ལོ་ནའི་བབ་ཀྱི་མ་འགྲིག་པ་དེ་འདྲས་བྱས་སློབ་སྦྱོང་བྱས། ད་ལྟ་དགེ་བཤེས་ལགས་ཕར་ཅིག་གཟིགས་པ་ཡིན་ན་དེའི་གྲས་དེ་གས་དེ་དཔེར་ན་ཕན་ཐོགས་ག་འདྲས་བྱུང་ཤག་དེའི་གྲས་ད་ཕན་ཐོགས་ཆེན་པོ་འདུག་ལ། ཕན་ཐོགས་ཆེན་པོ་བྱུང་འདུག་གང་ཡིན་ཟེར་ན་ཁོང་ཚོའི་གྲས་དེ་ད་ལྟ་སྤྱི་ཚོགས་ནང་ལ་ཕྱག་ལས་གནང་མཁན་གལ་ཆེན་པོ་དེ་འདྲ་འདུག་དཔེར་ན་ད་ལྟ་འདི་ལས་ཁུངས་ཀྱི་འབྲེལ་ཡོད་ནས་ཀྱང་ད་ལྟ་ང་ཚོ་རྡོ་རྗེ་ཚེ་བརྟན་ལགས་དེ་ཚོའི་ཁོངས་གཅིག་རེད། ལགས་རེད་ལགས་རེད། མིག་དཔེ་འདྲ་བྱས་ནས་ལས་ཁུངས་ད་ག་ནང་ཡོད་རེད་བ་ལ། ལགས་རེད་ལགས་རེད། ད་ག་ནང་བཞིན་པའི་ད་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་ཕྱག་ལས་ག་ལ་གང་འཚམ་གལ་ཆེན་པོ་གནང་མཁན་དེ་འདྲ་མང་པོ་ཆགས་བསྡད་འདུག་ལགས། ལགས་སེ། དེ་ནས་དགེ་བཤེས་ལགས་ད་རིགས་ལམ་སློབ་གྲྭའི་གི་ད་སྤྱི་བཏང་གི་ནང་དོན་རིག་པའི་གི་སློབ་གཉེར་ད་ད་ག་ནང་བཞིན་ད་དཔེར་ན་ཅིག་ཞོར་ལ་ཡ་ད་ག་ནང་བཞིན་ག་སོགས་བརྡ་སྤྲོད་ད་སྙན་སུམ་ལ་སོགས་པ་དེ་ཚོ་གང་ག་སློབ་ཁྲིད་གནང་གི་ཡོད་རེད་པ། ད་ཅིག་གི་རིགས་ལམ་སློབ་གྲྭའི་ནང་ལ་ཡ་དཔེར་ན་ད་ལྟ་ངས་མཇལ་ཅིག་ལ་ཡ་ད་ལྟ་ལྷག་བསམ་བརྩེགས་པ་ཟེར་བྱས། ལགས་རེད་ལགས། གསར་ཤོག་ཅིག་ཐོན་གནང་གི་འདུག་བ། ད་དེ་གཅིག་བྱས་ན་རིགས་ལམ་སློབ་གྲྭའི་གི་ཐོན་སྐྱེད་མ་སོང་ན་ཆེ་ཤོས་གྲས་གཅིག་རེད་བསམ་གི་འདུག་བྱས་ཙང་འདི་ཕྱོགས་གཅིག་ནས་འདི་རེད། ཕྱོགས་གཞན་དག་གཅིག་ནས་ལྷག་བསམ་བརྩེགས་པ་འདི་ཕལ་ཆེར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཚན་རིག་དང་ནང་ཆོས་ཟུང་དུ་འབྲེལ་བའི་གི་ད་དཔེ་དེབ་ཕལ་ཆེར་གཅིག་བྱས་ན་དང་པོ་ཡིན་གྱི་རེད་བསམ་གི་འདུག་བྱས་ཙང་ཐོག་མ་འདི་ཅིག་གསར་འཛུགས་གནང་ཡས་དང་དགོས་པ་ར་བ་འདི་ག་རེ་ཐོག་ལ་གསར་འཛུགས་གནང་ཡོད་རེད། འདི་ནང་གི་བརྗོད་གཞི་ར་བ་གཙོ་བོ་འདི་ཚན་རིག་དང་ནང་ཆོས་ཁོ་ན་རེད་པས། ཡང་དེ་མ་ཡིན་པའི་རིག་གནས་གཞན་དག་སྒང་ལ་ཡང་ཕེབས་ཡོད་རེད། རེད། ད་འདི་རྒན་དམ་པ་རང་གི་འདི་དགོངས་གཞི་ཆགས་བསྡད་ཡོད་རེད། ཨ་ནི་འདི་མཚན་བྱང་འདི་ལྷག་བསམ་བརྩེགས་པ་ཟེར་མཁན་འདི་རྒན་དམ་པ་རང་གིས་བཏགས་གནང་བ་ཅིག་ཆགས་བསྡད་ཡོད་རེད། དེ་དུས་ད་རྒན་དམ་པའི་དགོངས་གཞི་འདི་ང་ཚོ་བོད་སྐད་སློབ་གཉེར་བྱེད་བཞིན་པའི་སྐབས་དེ་ལ་ད་བྲིས་རྩོམ་འདི་ཡར་རྒྱས་གཏང་དགོས་ཡ་འདི་དགོངས་པ་ཞིབ་བཞེས་ཤག་བྲིས་རྩོམ་འདི་ཡར་རྒྱས་བཏང་བའི་སྐབས་དེ་ལ་ཡིན་ནའི་ད་ཕྱི་ནང་གཉིས་ཀའི་ཤེས་ཡོན་ཅིག་གི་དེ་དུས་ག་ལ་གང་འཚམ་ཅིག་ཡོད་བསྡད་ཡོད་རེད། དེ་གས་འདི་ཡར་རྒྱས་ཡོང་ཡ་ཆེད་དུ་ཨ་ནི་ཕྲུ་གུ་ཚོ་ལ་སློབ་གཉེར་བ་ཚོ་ལ་བྲིས་རྩོམ་བྱེད་བཅུག་ནས་ཨ་ནི་ད་ལྟ་དུས་དེབ་འདི་འདུག་སེ་པར་སྐྲུན་ཞུ་ཡ་ཆགས་བསྡད་ཡོད་རེད། ཕལ་ཆེར་ད་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ད་ང་ཚོའི་ལྷག་བསམ་བརྩེགས་པ་འདི་མཆན་འདི་ལ་ཤེས་བྱ་མཉམ་སྐྲུན་གྱི་དུས་དེབ་ཟེར་མཁན་ཞིག་བཏགས་བཞག་ཡོད་རེད། ད་འདི་ཟེར་དུས་ཕྱི་ནང་གི་ཤེས་བྱའི་གནས་ཚུལ་མང་པོ་ཞེ་པོ་ཅིག་འདི་ནང་ལོགས་ལ་ད་བླུགས་ནས་ང་ཚོ་པར་སྐྲུན་ཞུས་བསྡད་རྒྱུ་སོགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚན་རིག་དང་ནང་དོན་རིག་པ་སྐོར་དང་གཞན་ཡང་ཨ་ནི་ཤེས་ཡོན་མང་པོ་ཞེ་པོ་ཅིག་ད་མཉམ་དུ་སྦྱར་ནས་ཨ་ནི་པར་སྐྲུན་བྱེད་ཀྱི་ཐོག་ལ་ཕལ་ཆེར་དེབ་དེ་ དང་པོ་རེད་ཆགས་བསྡད་ཀྱི་ཡོད་ཀྱི་རེད་བསམ་བསམ་ཞིག་དྲན་གྱི་འདུག་དེའི་ཐོག་ལ་དཔེར་ན་ཆ་བཞག་པ་ཡིན་ན་ང་རང་འདི་པ་ལ་མཐོ་རིམ་སློབ་གྲྭ་ཁ་ཤས་ལ་སླེབས་མྱོང་། དེ་དུས་སྒོ་ནས་ཁོང་ཚོའི་གི་དེ་དཔེ་མཛོད་ཁང་དེ་ཚོའི་ནང་ལོགས་ལ་ང་ཚོའི་ལྷག་བསམ་མཛད་སྒོ་འདི་ཁོང་ཚོས་གསོག་ཉར་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཏོག་ཙམ་ཅིག་འོ་འདི་ཏོག་ཙམ་ཅིག་ཁོང་ཚོས་གནད་འགག་བརྩི་གི་འདུག་བསམ་བསམ་ར་ཅིག་དྲན་སོང་། ད་འདིའི་སྒང་ལ་ང་ཚོས་ལས་གཞི་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེའི་གསུང་། དཔེར་ན་ཆ་བཞག་པ་ཡིན་ན་Kindness Clarity Insight རེད། Dalai Lama at Harvard རེད། ད་ག་ནང་བཞིན་བདེན་པ་བཞིའི་སྐོར་རེད། ཨ་ནི་Tibetan Heritage རེད། དེ་ཚོ་ཡིན་པ་ཡིན་ནའི་ང་ཚོས་ད་ཅིག་གི་བོད་བསྒྱུར་ཞུས་ནས་ཨ་ནི་དེབ་རང་བཟོས་ནས་པར་སྐྲུན་ཞུས་བསྡད་ཡོད་རེད། ད་ལྷག་པར་དུ་ད་ལྟ་Kindness Clarity Insight ཟེར་དེབ་འདི་ད་ཕལ་ཆེར་ད་མི་མང་པོ་ཞེ་པོ་ཅིག་ལྗགས་ཀློག་གནང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ང་ཚོ་པར་སྐྲུན་ཐེངས་མང་པོ་ཞེ་པོ་ཅིག་ཞུས་པ་ཡིན། འདིའི་སྒང་ལ་ད་ལྟ་ལྷག་བསམ་མཛད་པའི་ལས་གཞི་གཅིག་འདི་ག་རེ་ཡོད་ཟེར་ན། ད་ཚན་རིག་འདི་ཨ་ནི་ག་ཟེར་དགོས་རེད། བརྙན་པར་རང་ནང་ནས་ད་ལྟ་རྒྱུ་ཡོད་པ་ཅིག་འདུག་བཟོས་ཡིན་ཏེ། ད་ན་ནིང་གཞེས་ནིང་ནས་བྱས་ནས་ང་ཚོ་ད་སྐར་ཚོགས་ཀྱི་སྐོར་ཨ་ནི་ལེ་ཚན་10་ཙམ་ཅིག་གི་ད་བརྙན་པར་བཟོས་ནས་དེའི་འགྲེལ་བཤད་འདི་བོད་སྐད་ནང་ལ་ཡོད་པ་འདི་ཆ་ཚང་ཅིག་ད་གདན་ས་ཁག་རེད། སློབ་གྲྭ་ཁག་ལ་པར་སྐྲུན་ཞུ་ཐུབ་པ་འདུག་འགྲེམས་སྤེལ་ཞུ་ཐུབ་པ་བྱུང་སོང་། བྱས་ཙང་དགེ་བཤེས་ལགས། ད་ལྟ་ཁོང་གསུངས་ནང་བཞིན་ད་ལྷག་བསམ་བརྩེགས་པ་འདིའི་གི་ནང་གི་ད་བརྗོད་བྱ་འདི་ཚན་རིག་དང་ཨ་ནི་ནང་ཆོས་གཉིས་ཀྱི་བར་དུ་གི་འབྲེལ་བ་དང་ཨ་ནི་ལྷག་པར་འདི་ནང་ནས་ད་ཅིག་བརྡ་ཆད་གསར་པ་མང་པོ་ཞེ་པོ་ཅིག་བོད་སྐད་ནང་བསྒྱུར་ཡས་དེ་འདྲའི་གི་ད་དེབ་འདི་རྩོམ་ཡིག་གི་ལས་ཀ་འདི་རེད་འདུག་ཨ། ལགས་རེད། བྱས་ཙང་འདུག་བལྟས་དུས་ཙ་ནས་ཕལ་ཆེར་ལྷག་བསམ་བརྩེགས་པའི་རྩོམ་སྒྲིག་གི་ནང་ལ་ཡ་ཕྱག་ལས་གནང་བཞུགས་མཁན་མང་པོ་ཞེ་པོ་ཅིག་དེ་རིང་ཁ་སང་ད་བོད་པའི་ད་ཅིག་རྩོམ་རིག་སྡེ་ཚན་ནང་ནས་ཚན་རིག་དང་ནང་ཆོས་སྒང་ལ་ཡ་ད་རྩོམ་དང་སྒྲ་སྒྱུར་དང་ད་ཐ་སྙད་གཏན་འབེབས་བྱེད་མཁན་དེ་ཚོ་ནང་ལ་ཡ་ད་ཅིག་མང་ཆེ་ཅིག་ཕལ་ཆེར་དེའི་ནང་གི་ཕྱག་ལས་གནང་བསྡད་མཁན་དེ་གི་དེ་དེ་རིང་ཁ་སང་འགན་གཙོ་བོ་བཞེས་བསྡད་མཁན་ཆགས་བསྡད་མཁན་བཟོ་འདྲ་ཅིག་ངས་དེ་འདྲ་ཅིག་ཐོན་འདུག་རྣམ་པ་དེ་འདྲ་ཅིག་ངོས་འཛིན་གནང་གི་ན་ག་འདྲ། དངོས་གནས་ད་ག་རང་བཟོ་འདྲ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཆ་བཞག་པ་ཡིན་ན་མི་སྒེར་ད་བརྩོན་འགྲུས་བསམ་འཕེལ་ལགས་ཞུ་མཁན་བཟོ་འདྲ་དང་། ད་ག་ནང་བཞིན་དགེ་བཤེས་བློ་བཟང་བསྟན་འཛིན་ལགས། ད་ག་ནང་བཞིན་མི་སྒེར་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས། ཚེ་དཔག་རིག་འཛིན་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་མི་དཔེ་མཛོད་ཁང་གི་ང་ཚོ་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་ལྡི་ལི་བོད་ཁང་གི་དགེ་བཤེས་དགྲ་འདུལ་རྣམ་རྒྱལ། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་སོགས་པ་ཁོང་ཚོ་དེ་གས་དེ་ཚང་མ་ད་དེ་གས་ཚང་མ་ད་མཚན་ཉིད་སློབ་གྲྭ་ནས་ཐོན་པ་བཟོ་འདྲ་ཆགས་ནས་ཨ་ནི་ད་གང་ལྟར་མང་ཆེ་ལྷག་བསམ་བརྩེགས་པའི་ནང་ལ་ཡ། ཨོ་ལགས་རེད། ཐ་སྙད་གསར་བཟོའི་ཐོག་ལ་ཏོག་ཙམ་ཞབས་འདེགས་ཡག་པོ་ཅིག་ཞུ་ཐུབ་པ་བྱུང་སོང་བསམ་བསམ་ཞིག་དྲན་གྱི་འདུག་ལགས། ལགས་སེ། དེ་ནས་དགེ་བཤེས་འཇམ་དཔལ་ལགས། ད་དགེ་བཤེས་འཇམ་དཔལ་ལགས་མ་གི་ས་རཱ་མཐོ་རིམ་སློབ་གྲྭའི་གི་སློབ་སྤྱི་ཆགས་ནས་ཐུགས་འགན་བཞེས་ནས་ལོ་མང་པོ་འདུག་ཅེས་ཕེབས་ཤག་གཅིག་བྱས་ན་ཕལ་ཆེར་ཐོག་མར་གསར་འཛུགས་གནང་བའི་སྐབས་ནས་དེ་གནང་ཡོད་ས་རེད། འདི་རྒན་དམ་པ་དེ་གི་མ་གི་ས་རཱ་མཐོ་རིམ་སློབ་གྲྭ་དེ་ཡ་གི་རིགས་ལམ་སློབ་གྲྭ་ནས་ལོགས་སུ་ཅིག་གསར་འཛུགས་གནང་ཡས་འདི་ལ་ཡང་དམིགས་བསལ་དགོས་པ་ཅིག་གཟིགས་ཡོད་ན། ཡང་ཡ་གི་རིགས་ལམ་སློབ་གྲྭ་འདི་ད་ཡ་གི་ས་རྒྱ་ཆེན་པོ་ཞེ་དྲག་མེད་པ་བྱས་ཅིག་ཆུང་ཆུང་རེད་ཅེས་རེད་བ། དེ་འདྲའི་གི་དཀའ་ངལ་ཐོག་ནས་ཡིན་ན་ཀོ་ཅིག་སྐབས་དེ་དུས་རྒན་དམ་པ་དེ་གི་ཅིག་འཆར་སྣང་དང་ཐུགས་རེ་གཙོ་བོ་ཅིག་ག་རེ་ཐོག་ནས་ས་རཱ་སློབ་གྲྭ་འདི་དབུ་འཛུགས་གནང་ཡོད་རེད། ལོ། འདི་རེད་ལ། ང་90 90 91 དེ་བ་ང་ཚོ་གཏན་འཇགས་སློབ་གྲྭ་ཁག་གི་བོད་དགེ་ཚང་མ་ད་བགྲེས་ཡོལ་ཕེབས་པའི་དུས་ཚོད་དེ་ཆགས་འདུག་ག་ལ། 50 འགོའི་སྐབས་དུས་ནས་འགོ་བཙུགས་པ་ནང་བཞིན། སྐབས་དེ་དུས་ཤེས་རིག་ལས་ཁུངས་ལ་བོད་དགེ་ལམ་སང་ཅིག་བཏང་བ་གནང་ཡས་ཀྱི་དེ་མ་འགྲིག་པ་བྱས། འོས་སྦྱོང་ཡོད་པ་ཅིག་བཏང་གི་རེད་བ་ལ། དེ་ཡིན་དུས་ཤེས་རིག་ལས་ཁུངས་དང་ད་ལྟ་ང་ཚོ་རིགས་ལམ་སློབ་གྲྭ་གཉིས་བཀའ་མོལ་གནང་བྱས་དགེ་རྒན་འོས་སྦྱོང་ཐེངས་དང་པོ་གཉིས་པ་དེ་རིགས་ལམ་སློབ་གྲྭ་གནང་རེད། བཞུགས་ས་མ་འགྲིག་པ་བྱས་ཏེ་རྣམ་རྒྱལ་གྲྭ་ཚང་དང་གཙུག་ལག་ཁང་གི་གསོལ་ཇ་གསོལ་ཇ་དེ་བར་སྟོང་བྱས་རེད། དེའི་ནང་ལ་བཞུགས། ཨ་ནི་སློབ་སྦྱོང་དེ་མཚན་ཉིད་སློབ་གྲྭ་འདུག་གནང་། འགྲོ་གྲོན་དེ་ཤེས་རིག་ལས་ཁུངས་ཀྱིས་འདུག་མཐུན་འགྱུར་གནང་བྱས། འདུག་སེ་ཐེངས་དང་པོ་དེ་དང་གཉིས་པ་དེ་འདུག་སེ་གནང་སོང་། གཉིས་པ་དེ་ལ་ང་རང་ཡང་དེ་བ་ཕར་ནང་ཆོས་འདུག་སེ་འགན་ཁྲིད་སོང་། ཁྲིད་དེ་འདིའི་སྐབས་དུས་ཅིག་ལ་སྐུ་མདུན་གྱི་མཇལ་ཁ་ཅིག་རག་བྱས། དེ་དུས་རྒན་གྱིས་ད་ཅིག་ང་ཚོའི་གི་རིག་གཞུང་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་རེད་འདུག་ལྷག་པར་དུ་ད་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ད་ལོ་20་གི་ལོ་རྒྱུས་རབ་ཆགས་ཀྱི་ཡོད་རེད་ལ། དེ་དུས་ད་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡས་ལ་ང་རང་ཚོའི་མི་རབས་གསར་པ་ལ་སློབ་སྦྱོང་སྤྲད་དགོས་ཡས་དང་། ལྷག་པར་དུ་དེ་ནི་ཅིག་ཐོན་སྐྱེད་བྱ་དགོས་ཡས་དེ་བོད་འཛིན་སྐྱོང་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་རིགས་ལམ་སློབ་གྲྭ་ལས་ལོགས་སུ་བོད་ཀྱི་ཆོས་དང་རིག་གཞུང་ཆ་ཚང་སློབ་སྦྱོང་བྱས་ཡོད་མཁན་སྐྱ་སེར་ཕོ་མོ་མེད་པ་ཅིག་གཞི་རྒྱ་གཅིག་ཏུ་ཆེར་གཏོང་ཡས་ཀྱི་འཆར་གཞི་རབ་ཡོད། ཁ་ཐུག་དེ་རྒན་ཐད་ཀར་གསུངས་དེ་འདྲ་རེད་ཅེས་གསུངས་སོང་། ལགས་སེ། སྐུ་མདུན་ཞེ་པོ་ཐུགས་མཉེས་པ་ད་དེ་དཔེ་ཡག་པོ་བྱུང་སོང་། ཁྱེད་རང་དཔེ་དེ་ཕུགས་རྒྱང་རིང་པོའི་བསམ་བློ་ད་ཡིན་ད་ཡིན་དེ་ངེས་པར་དུ་བྱེད་ཤོག་ཁྱེད་ལས་ཀ་དེ་བྱེད་ཤོག་ཟེར་དུས་ག་ཕེབས་ནས་གཞི་ནས་ང་ཚོ་ས་རཱ་ས་ཆ་དེ། ཨ་ལས་ལགས་སེ། ཐུགས་སུ་ཉོ་གནང་ལགས། བྱེད་དུས་ད་ས་རཱ་ལ་ཡ་མ་གི་ད་རྣམ་པ་ཚོ་དང་པོ་ཕྱག་ལས་དབུ་འཛུགས་གནང་བའི་སྐབས་ལ་ཡ་ད་དཔེར་ན་ཅིག་སློབ་ཚན་གཏན་འབེབས་ཡིན་ནའི་རེད། བསླབ་གཞི་འཆར་གཞི་བྲིས་ནའི་རེད། དེ་གས་དེ་ཡ་ཏན་ཏན་རྒན་དམ་པའི་གི་ལམ་སྟོན་གཞི་བཟུང་བྱས་ནས་ད་ལྟ་བར་དུ་ཕེབས་ཡོད་ཀྱི་རེད། ད་མ་གི་ཅིག་སློབ་ཚན་སློབ་ཁྲིད་གནང་ཡས་དེ་གཙོ་བོ་ཅིག་གི་སྐད་ཡིག་དང་བརྡ་སྤྲོད་ཀྱི་རིག་གནས་ཀྱི་སྐོར་གཙོ་བོ་བསླབ་གནང་གི་ཡོད་རེད་པས། ཡང་མཉམ་དུ་ཅིག་ནང་དོན་རིག་པ་ཡང་སློབ་ཁྲིད་གནང་གི་ཡོད་རེད་པས། ཅིག་གི་ས་རཱ་མཐོ་རིམ་སློབ་གྲྭའི་ནང་གི་ད་ཅིག་སློབ་ཚན་གྱི་ འགྲོ་སྟངས་རོ་ག་འདྲ་ཅིག་རེད། ལའོ། ད་འདི་ང་ཚོ་བོད་ཀྱི་རིག་གཞུང་ལབ་ཡོང་དུས་དེ་རིག་གཞུང་སྤྱིར་བཏང་རྒྱ་ཆེན་པོ་རེད་བ་ལ། ད་ཡིན་དུས་ང་ཚོའི་མི་སྒེར་དམིགས་ཡུལ་གཙོ་བོ་དེ་བོད་ཀྱི་ལོ་རྒྱུས། ད་ཅིག་བཙན་པོའི་སྒང་ནས་གང་ལྟར་ཅིག་ད་ལྟ་བར་གྱི་ལོ་རྒྱུས་ཐོག་ལ་སློབ་སྦྱོང་བྱེད་སློབ་ཚན་ཆ་ཚང་ཅིག་བྲིས་ཡོད་རེད། རྩོམ་རིག་སྒང་ལ་ད་ཅིག་ང་ཚོ་སྔ་མོའི་བོད་ཀྱི་ད་ཅིག་གི་ནས་ད་ལྟའི་གི་བར་གྱི་རྩོམ་རིག་གི་འགྲོ་སྟངས་ཆ་ཚང་ཡོད་རེད། ཨ་ནི་བརྡ་སྤྲོད་རིག་གནས་ད་ག་ནང་བཞིན་བྱས། ཨ་ནི་དེ་ནང་ཆོས་ཡང་ད་ཅིག་སློབ་ཚན་BA་ལ་སློབ་ཚན་ཆ་ཚང་དུ་གཅིག་བྲིས་བཞག་ཡོད་རེད། ད་ཡང་ལོ་མང་པོ་རྒྱུན་རིང་པོ་ལྟ་མཁན་དེ་འདྲ་ཡིན་ན་ཡང་ནང་དོན་རིག་པ་ལོགས་སུ་ཚུགས་གཅིག་བྱས། ད་གང་ལྟར་ཅིག་ཕྱི་རྒྱལ་གྱི་མཐོ་སློབ་ཁག་དང་མཐུན་པ་རེ་བྱས་ནས་སྡེ་ཚན་མི་འདྲ་མི་འདྲ་མི་འདྲ་ནང་ལ་སློབ་སྦྱོང་ག་རེ་ཡིན་ནའི་བྱེད་ཡོད་འདུག་ཟེར་བཞག་ཡོད། དེ་ནས་དགེ་བཤེས་ལགས། ད་ལྟ་ས་རཱ་མཐོ་རིམ་སློབ་གྲྭ་ལ་ཡ་དཔེར་ན་ད་ཅིག་གི་བར་ལམ་ཅིག་ནས་དཔེར་ན་ལས་བྱེད་ཀྱི་སྦྱོང་བརྡར་སྤྲད་ས་ཡང་མ་གི་རབ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་དགེ་རྒན་འོས་སྦྱོང་གནང་ས་ཡང་མ་གི་རབ་ཆགས་བསྡད་ཀྱི་འདུག་རྣམ་པ་དེ་ཚོ་ཅིག་ལས་བྱེད་སློབ་སྦྱོང་ལ་ཡ་དཔེར་ན་ལས་བྱེད་ཞུགས་མཁན་ཚོ་སློབ་སྦྱོང་སློབ་ཁྲིད་གནང་ཡས་དེ་ན་ཅིག་གཙོ་བོ་རུ་ཅིག་ག་རེ་གནང་གི་ཡོད་ན། ཨ་ནི་ད་ག་ནང་བཞིན་དཔེར་ན་ཅིག་དགེ་རྒན་འོས་སྦྱོང་ཚོ་ཡིན་ན་སྤྱིར་བཏང་གི་དགེ་རྒན་འོས་སྦྱོང་གི་དེ་གནང་གི་ཡོད་ན་ཡང་གཞན་དག་ཁྲིད་གནང་གི་ཡོད་ན་ག་འདྲ་གནང་གི་ཡོད་ན། ཨོ་ད་བར་དེ་མི་སྒེར་ལས་བྱེད་འོས་སྦྱོང་ཐོན་པ་250་ལྷག་ཙམ་ཅིག་བྱུང་འདུག་ལ། བྱུང་དུས་དེ་ང་ཚོ་ལས་བྱེད་འོས་སྦྱོང་ཚོགས་ཡས་དེ་མང་ཆེ་འདེམས་བསྐོ་ལྷན་ཁང་དང་ཟུང་འབྲེལ་ཐོག་ནས་འདུག་སེ་གནང་གི་ཡོད་རེད་ལ། དེ་དུས་ལས་བྱེད་ཀྱི་འཛིན་སྐྱོང་གི་ད་ཅིག་གི་དཔེར་ན་རྒྱ་གར་གཞུང་ལ་ཡིན་ན་འབྲེལ་བ་བྱེད་སྟངས། ཨ་ནི་ཅིག་གི་གཞིས་ཆགས་ཡིན་ན་གཞིས་ཆགས་ཀྱི་ཅིག་ཡིག་འབྲེལ་བྱེད་སྟངས། ཨ་ནི་ད་ཅིག་འཛིན་སྐྱོང་ནང་ལ་ཕྱག་ལས་མང་པོ་ཡོད་རེད་བ་ལ། དེ་གི་སྡེ་ཚན་དུམ་བུ་གཅིག་གི་རྒྱ་གར་གྱི་ད་ལྟ་འཛིན་སྐྱོང་གི་མཁས་པ་དེ་འདྲ་གདན་འདྲེན་ཞུས་བྱས་སློབ་ཁྲིད་འདུག་སེ་གནང་གི་ཡོད་རེད། ད་བོད་ཀྱི་ཐོག་ནས་ང་ཚོ་གཏོང་ཡིག་བཏང་ཡས་ཡ། ག་ཚོད་སྙན་ཞུ་ཕུལ་ཡས་མ་ཅིག་མི་མང་ལ་བཀའ་གསལ་བསྒྲགས་གནང་དགོས་ཡས། ཨ་ནི་རྒྱུན་དུ་ཅིག་བསམ་བློ་ག་ཚོད་འཁྱེར་དགོས་ཡས། དེ་ཚོའི་གི་སློབ་ཚན་མང་པོ་ཅིག་ནང་ཆོས་དང་སློབ་གསོ་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་མཐུན་འགྱུར་དེ་རིགས་ལམ་སློབ་གྲྭ་ནས་ཞུས། ཡང་དེང་དུས་ཀྱི་འཛིན་སྐྱོང་གི་འགྲོ་སྟངས་དེ་ཕྱི་ལོགས་ནས་གདན་འདྲེན་ཞུས་བྱས་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་ནས་ད་དཔེར་ན་ས་རཱ་མཐོ་རིམ་སློབ་གྲྭ་འདི་ཆ་མཚོན་པ་ཡིན་ན་ད་ཝཱ་ཎ་མཐོ་རིམ་སློབ་གྲྭ་དང་ཅིག་སློབ་ཚན་གྱི་སློབ་ཁྲིད་ཀྱི་ད་ཅིག་འདི་གའི་འདི་ཕལ་ཆེར་གཅིག་བྱས་ན་འདྲ་བོ་འདྲ་བོ་ཅིག་རེད་འདུག་བ། བྱས་ཙང་ཅིག་ཝཱ་ཎ་མཐོ་རིམ་སློབ་གྲྭ་ལས་ས་རཱ་མཐོ་རིམ་སློབ་གྲྭ་ལ་མ་འདྲ་ར་བོ་ཅིག་རྣམ་པ་ཚོས་ག་རེ་གནང་གི་ཡོད་ན། གལ་སྲིད་ས་རཱ་མཐོ་རིམ་སློབ་གྲྭ་ནས་ཅིག་སློབ་ཐོན་པ་ཅིག་མར་ཐོན་པ་ཡིན་ན་ཅིག་འདི་སློབ་གྲྭ་འདི་གཉིས་ནས་སློབ་གྲྭ་ཐོན་མཁན་འདི་མ་འདྲ་ར་བོ་ཅིག་སྐྱེད་སྲིང་ག་འདྲ་ཞིག་གནང་གི་ཡོད་རྣམ་པ་ཚོས། ང་རང་གི་དུས་ཚོད་ལ་ད་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་དེ་ད་ང་རང་ཚོའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ད་སློབ་སྦྱོང་དེ་དངོས་གནས་དྲང་གནས་ད་ཅིག་སྒོ་ཀ་ཀ་ནས་མཐར་བི་ཀའི་དགེ་བཤེས་མ་རེད་བར་གྱི་སྐྱ་སེར་ཕོ་མོ་མི་ལ་སློབ་སྦྱོང་བྱེད་ས་དེ་མཐོ་སློབ་དམིགས་བསལ་ཅིག་རེད་འདུག་བ་ལ། དེ་གཅིག་བྱས། དེའི་སྒང་དེ་ལ་ཨ་ནི་ང་རང་ཚོ་བོད་པའི་གི་རིག་གཞུང་གཙོ་བོ་དེ་ལེགས་སྦྱར་སྐད་ལ་ཁུངས་གཏུགས་དགོས་ཀྱི་ཡོད་དུས་དེ་འདྲའི་ཐོག་ལ་ད་ཅིག་མཁས་པ་དངོས་གནས་མཚན་ལྡན་ཞེ་པོ་ཐོན་ཡོང་འདུག་བ་ལ། དེ་ཡང་ས་རཱ་དེ་ཙམ་ས་རཱ་མཐོ་སློབ་དེ་ཡང་གཙོ་བོ་རིག་གནས་ཀྱི་ཐོག་ལ་ནང་དོན་རིག་པ་སློབ་སྦྱོང་ཡོད་པ་གལ་ཆེན་ཅིག་ལ་གཙོ་བོ་རིག་གནས་ཀྱི་མེས་པོ་ཆེ་ཡིན་དུས་དུས་ཚོད་དེ་ཡང་BA་ལོ་བཞི་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ལ། བྱས་དུས་ཏོག་ཙམ་གཅིག་གི་ནང་དོན་རིག་པ་གཙོ་བོའི་ཐོག་ནས་ཨ་ནི་ཅིག་ཐོན་ཡོང་དུས་ཁོ་ནང་དོན་ཐོག་ལ་ཆོས་བརྒྱུད་ཆེན་པོ་སུའི་ཁུངས་ཡིན་ན་ཡང་དེ་ཁོ་རང་ཅིག་གི་མཁས་པ་ཆེ་ཅིག་བྱས། ས་རཱ་མཐོ་སློབ་ནས་ཐོན་ཡོང་དུས་ཡང་ནང་དོན་རིག་པའི་གི་འགྲོ་སྟངས་ཤེས་པ་གལ་ཆེན་ཅིག་ལ་གཙོ་བོ་ཅིག་རྩོམ་རིག་ཡིན་ན་རྩོམ་རིག་ལོ་རྒྱུས་ཡིན་ན་ལོ་རྒྱུས། འདི་འདྲའི་དེ་བརྡ་སྤྲོད་ཡིན་ན་བརྡ་སྤྲོད་རིག་གནས་ཐོག་ལ་འདི་འདྲའི་ཅིག་གི་ཐོན་མཁན་བྱས་ནས་ཁྱད་པར་འདི་འདྲ་ཆགས་བསྡད། དགེ་བཤེས་སྐལ་བཟང་དགྲ་འདུལ་ལགས། ད་དཔེར་ན་དགེ་བཤེས་ལགས་ཡ་གི་ས་རིགས་ལམ་སློབ་གཉེར་ཁང་གི་ངེས་སྟོན་པའི་ཕྱག་ལས་གནང་། ད་ག་ནང་བཞིན་ས་རཱ་མཐོ་རིམ་སློབ་གྲྭའི་གི་ད་འཛིན་སྐྱོང་ཐོག་ལ་ཡ་ཐུགས་འགན་བཞེས་གནང་གི་ཡོད་རེད། ཅིག་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་རིམ་སློབ་གྲྭ་གཉིས་བར་དུ་ལ་ཡ་ཅིག་རྣམ་པ་ཚོས་ཅིག་སློབ་ཚན་ཆ་བགོས་གནང་སྟངས་ཡིན་ནའི་རེད། སློབ་ཕྲུག་ཡ་ཅིག་གསར་འཇུག་གནང་ཡས་དང་དེ་ཚོ་ལ་ཡ་ཅིག་ངོས་འཛིན་གནང་སྟངས་དེ་མ་འདྲ་ཁྱད་པར་ག་འདྲ་གནང་གི་ཡོད་ན། ཁོ་གཅིག་མཚུངས་རེ་ཅིག་ག་ནས་འགྲོ་གི་ཡོད་རེད། ཁོ་གཉིས་ལ་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་རེད། ད་རིགས་ལམ་སློབ་གཉེར་ཁང་འདི་གཙོ་བོ་ད་ནང་དོན་རིག་པ་སྦྱང་ས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཡི་གེ་ད་མ་མཐའ་ད་དགེ་བཤེས་བར་དུ་ང་ཚོ་སློབ་ཚན་འདུག་སེ་བཀོད་སྒྲིག་ཞུས་བཞག་ཡོད་རེད། ཨ་ནི་ཕར་ཕྱིན་ལོ་བདུན། ད་ག་ནང་བཞིན་དབུ་མ་ལོ་གསུམ། ཨ་ནི་རིས་མེད་སློབ་དཔོན་ལོ་བཞི། ད་ག་ནང་བཞིན་ཨ་ནི་གསང་སྔགས་ལོ་གཉིས། ད་ཡོང་དུས་ཁོ་ནས་ལོ་16་ཆ་ཚང་ཅིག་ད་གང་ལྟར་གཟིགས་ཐུབ་པ་ཡིན་ན། ཕྱག་དཔེ་གཟིགས་ཐུབ་པ་ཡིན་ན། ད་བས་མཚམས་དང་མ་སོང་ན་དགེ་བཤེས་ཀྱི་ང་ཚོ་རིས་མེད་དགེ་བཤེས་ཅིག་ད་ཕྱག་འཁྱེར་འདུག་སེ་ཕུལ་གྱི་ཡོད་རེད། འདིའི་ནང་ལོགས་ནས་ལྷག་པར་དུ་ད་གཞུང་ཆེན་བཀའ་པོད་ལྔ་ཀ་ལྟ་གི་ཡོད་པ་ཙམ་མ་ཟད། ག་ཟེར་དགོས་རེད། དགེ་ལུགས་ཀྱི་གཞུང་ད་དང་པོ་ནས་ལྟ་བཞིན་པ་ཆགས་བསྡད་ཡོད་རེད། དེའི་རྗེས་ལ་རྙིང་མའི་རང་གཞུང་། ད་ག་ནང་བཞིན་བཀའ་བརྒྱུད་ཀྱི་རང་གཞུང་། ས་སྐྱའི་རང་གཞུང་དེ་གའི་དེ་ད་ལྟ་ཡག་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ལ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ རྣམ་གྲོལ་གླིང་ནས་ང་ཚོ་མཁན་པོ་དེ་འདྲ་གདན་འདྲེན་ཞུས་ནས་ཨ་ནི་གཉིས་མེད་རང་གཞུང་འདུག་སེ་བཀའ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་རྫོང་སར་བཤད་གྲྭ་ནས་ཨ་ནི་མཐུན་འགྱུར་གནང་གི་ཡོད་རེད། ད་ག་ནང་བཞིན་ཤེས་རབ་གླིང་ནས་མཐུན་འགྱུར་གནང་འདུག་སེ་བྱས་ཡིན་དུས་ག་ནས་ད་ལྟ་བར་དུ་ད་ཆོས་བརྒྱུད་བཞི་ཀ་གི་རིག་གཞུང་སྦྱང་སའི་ལྟེ་གནས་ཁང་ཏན་ཏན་ཡག་པོ་ཞིག་ཆགས་བསྡད་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་དེའི་སྒང་ལ་ད་གསང་སྔགས་འདི་ད་བསྣན་པའི་ཐོག་ནས་གསང་སྔགས་འདི་ལོ་2་ལྟ་དགོས་པ་རེད། དེའི་ནང་ལོགས་དངོས་གནས་དྲང་གནས་ཅིག་གི་ག་ཟེར་རེད། མངའ་རིས་ཆེན་མོ་ལ་སོགས་པ་ད་ག་ནང་བཞིན་ཅིག་ད་གསང་བ་འདུས་པའི་སྐོར་རེད། ད་ག་ནང་བཞིན་ཐིག་རྡུལ་ཚོན་དེ་ཚོའི་གི་འགྲོ་སྟངས་དེ་ཚོའི་ག་ལ་གང་འཚམ་ཞིག་བསླབ་ཀྱི་ཡོད་རེད། ཐིག་རྡུལ་ཚོན་དཀྱིལ་འཁོར་གྱི་འགྲོ་སྟངས་ཆོ་གའི་འགྲོ་སྟངས་དེ་ཚོ་ཚང་མ་རྣམ་རྒྱལ་གྲྭ་ཚང་ནས་ཨ་ནི་ཕྱག་རོགས་ཞུས་ནས་འདུག་སེ་ད་ལྟ་བར་དུ་ང་ཚོ་འདུག་སེ་མཐུན་འགྱུར་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་རིགས་ལམ་སློབ་གཉེར་ཁང་འདི་ད་དགེ་བཤེས་བར་དུ་འགྲོ་ཡ་ཅིག་གི་ད་ང་ཚོ་འདུག་སེ་འཆར་གཞི་བསྒྲིགས་བསྡད་ཡོད་རེད། མ་གིའི་ས་རཱ་ལ་ད་ལྟ་ད་གིན་དགེ་བཤེས་འཇམ་དཔལ་གྲགས་པ་ལགས་གསུངས་པ་ནང་བཞིན་རེད། ད་BA་གི་ཤེས་ཚད་ཅིག་བྱས། ཌིག་རི་གཅིག་བྱས། དེའི་རྗེས་ལ་ད་ལྟ་ང་ཚོ་MA་གི་སློབ་ཚན་བཀོད་སྒྲིག་ཞུས་ནས་ད་MA་གི་སློབ་ཚན་ཅིག་འདུག་སེ་འགྲོ་བསྡད་ཡོད་རེད། ད་འཛིན་སྐྱོང་བྱེད་སྟངས་འདི་ད་སྲིད་བྱུས་དང་འབྲེལ་བའི་གི་གནད་དོན་ཡིན་པ་ཡིན་ན་ང་ཚོའི་ཡི་གེ་ད་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཀྱིས་འདུག་སེ་ཐག་གཅོད་བྱས། ཨ་ནི་དེ་མིན་གྱི་ཉིན་རེ་ཉིན་རེ་གི་འགྲོ་སྟངས་འདི་ཨ་ནི་རིགས་ལམ་སློབ་གཉེར་ཁང་ཡིན་ནའི་རེད། མ་གིའི་ས་རཱ་མཐོ་སློབ་ཡིན་ནའི་རེད། ད་མ་གིའི་སློབ་སྤྱི་དང་དགེ་རྒན་ལས་བྱེད་ཚང་མས་ཀྱི་ད་སོ་སོ་སོའི་ཉིན་རེ་ཉིན་རེ་བྱེད་སྒོ་དེ་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་སློབ་ཚན་བཀོད་སྒྲིག་གི་ཐོག་ལ་ཆ་བཞག་པ་ཡིན་ན་ལྷག་པར་དུ་ནང་དོན་རིག་པའི་སློབ་ཚན་བཀོད་སྒྲིག་ཐོག་ལ་ཆ་བཞག་པ་ཡིན་ན་དེ་གའི་ཡོངས་རྫོགས་ད་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་བཀའ་སློབ་མར་ཕེབས་པ་དེ་གཞི་བཞག་བྱས་ནས་ང་ཚོ་འདུག་སེ་ད་ལྟ་བར་དུ་ཕེབས་བསྡད་ཡོད་རེད། འདུག་སེ་ཅིག་སློབ་ཚན་བཀོད་སྒྲིག་དང་འཛིན་སྐྱོང་བྱེད་སྟངས་དེ་འདྲ་རེ་ཆགས་བསྡད་ཡོད། ལགས་སེ། ད་ལྟ་ང་ཚོ་ཅིག་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་སློབ་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཞུ་བ་ཡིན། ཨ་ནི་བར་དུ་དེ་ལ་ཡ་བར་མཚམས་ཐོག་བཞག་ཨ་ནི་དེ་ནས་མུ་མཐུད་ནས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ད་ལྟ་ང་ཚོ་ཅིག་རིགས་ལམ་སློབ་གཉེར་ཁང་དང་ཨ་ནི་ས་རཱ་མཐོ་རིམ་སློབ་གྲྭའི་སྐོར་ལ་ཡང་འདུག་ཅིག་གླེང་མོལ་ཞུ་གི་ཡོད། ཨ་ནི་དེའི་ཆེད་དུ་ཅིག་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་དང་དགེ་བཤེས་འཇམ་དཔལ་གྲགས་པ་གཉིས་དེ་རིང་འདུག་ཅིག་འདིར་ཕེབས་ཡོད་རེད། ད་མུ་མཐུད་ནས་བགྲོ་གླེང་ཞུ་རྒྱུ་ལ། ད་ཧན་གྱི་གོང་དུ་དགེ་བཤེས་ལགས་རྣམ་པ་གཉིས་ཀ་གསུངས་སོང་། ད་དཔེར་ན་ཅིག་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་རིམ་སློབ་གྲྭ་གཉིས་ཀས་ད་ཨ་རིའི་མཐོ་རིམ་སློབ་གྲྭ་ཁག་དང་རིག་གནས་བརྗེ་ལེན་དང་དེ་འདྲའི་གི་ལས་འཆར་མང་པོ་ཅིག་འགོ་འཛུགས་གནང་འདུག་བ། བྱས་ཙང་ཅིག་ས་རཱ་དང་རིགས་ལམ་སློབ་གཉེར་ཁང་གཉིས་ཀ་གི་གནང་དུས་ཙང་ནས་དེ་གཉིས་ངོ་བོ་གཅིག་སྒང་ལ་གནང་གི་ཡོད་ན་ཡང་ངོ་བོ་མ་འདྲ་རབ་ཅིག་ཡོད་ན་ག་འདྲ་ཡིན་ན། དེ་གཉིས་ད་ངོ་བོ་གཅིག་སྒང་ལ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་ཐོག་མར་ག་རེ་བྱུང་རེད་ཟེར་ན་2001་ལ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་རིགས་ལམ་སློབ་གཉེར་ཁང་བར་ལ་ཨ་ནི་ཤེས་ཡོན་བརྗེ་སྤེལ་དང་རིག་གཞུང་བརྗེ་སྤེལ་གྱི་གན་རྒྱ་ཞིག་འདུག་སེ་བཞག་ནས་ད་ལྟ་བར་དུ་ད་སྐབས་15་བར་དུ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་15་ཙམ་འདུག་སེ་ཕྱིན་ཚར་བ་རེད། ཡིན་དུས་སྒོ་ནས་ད་ཁོ་རང་ཚོའི་ཐོག་ནས་ཆ་བཞག་པ་ཡིན་ནའི་ད་ལོ་ལྟར་རེ་བཞིན་སློབ་ཕྲུག་གང་མང་མང་ཞིག་བཏང་ཡ་དང་། ང་ཚོའི་ཐོག་ནས་ཆ་བཞག་པ་ཡིན་ནའི་དེ་ནས་ཕར་ཨ་ནི་སློབ་ཕྲུག་ཁ་ཤས་ཁ་ཤས་ཀྱིས་ག་ཟེར་དགོས་རེད། ད་མཐོ་སློབ་ལ་སློབ་སྦྱོང་སྦྱང་ག་བཏང་ཡ་གི་འདུག་སེ་གོ་སྐབས་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་འགྲོ་སྟངས་འདྲ་པོ་དེ་ཆ་བཞག་པ་ཡིན་ན་དང་པོ་མ་གིའི་ས་རཱ་ལ་ཁོང་ཚོ་སློབ་གཉེར་ནང་ཞུགས། དེ་ནས་ཡ་ཨ་ནི་ག་ཆེན་ཅིག་ནས་ཡ་ཨ་ནི་རྡ་རམ་ས་ལ་ཡ་ལེན། ཡི་གེ་ལེན་དུས་སྒོ་ནས་སློབ་སྦྱོང་བྱེད་ས་འདི་མཚན་ཉིད་སློབ་གྲྭ་རང་སློབ་སྦྱོང་བྱས། ཡིན་པ་ཡིན་ནའི་བཞུགས་ས་འདི་ཨ་ནི་ཕ་མ་དེ་འདྲའི་རྩ་ལ་བཞུགས། དེ་ཡིན་དུས་སྒོ་ནས་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། ད་བོད་པའི་རིག་གཞུང་ཙམ་མ་ཡིན་པ་བོད་པའི་ཅིག་གི་གོམས་གཤིས། ཨ་ནི་ཅིག་ནམ་རྒྱུན་བོད་པའི་གནས་སྟངས། བོད་པའི་གནས་ཚུལ་དེ་ཚོ་མང་པོ་ཞེ་པོ་ཅིག་གང་ལྟར་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཁོང་ཚོ་ཤེས་བསྡད་བཟོ་ཆགས་ཡོང་དུས་ཁོ་ནས་ཅིག་ཕྱོགས་ཡོངས་ཀྱི་སྟེང་ནས་བལྟས་པ་ཡིན་ན་ད་ཁོང་ཚོ་ཅིག་སློབ་སྦྱོང་ནང་དོན་རིག་པ་ཙམ་དང་ད་བོད་ཀྱི་སྐད་ཡིག་ཙམ་མ་ཡིན་པ་ཅིག་བོད་པའི་ཅིག་གི་དང་མི་སྒེར་མ་དཔེ་མཛོད་ཁང་ལ་བརྟེན་ཁྲིད་ཡས་རེད། ད་ག་ནང་བཞིན་བོད་པའི་ལས་ཁུངས་བོད་གཞུང་བཙན་བྱོལ་བོད་གཞུང་གི་ལས་ཁུངས་ཁག་ལ་ཁྲིད་ཡས་རེད། ད་ག་ནང་བཞིན་ཨ་ནི་བོད་ཁྱིམ་དེ་བ་ལ་ཕ་གིའི་སྣེ་ལེན་ཞུ་ཡས་རེད། དེ་འདྲའི་ཐོག་ནས་ད་ག་འདི་བོད་པའི་གནས་ཚུལ་ཆ་ཚང་ཅིག་ཁོང་ཚོས་ཏན་ཏན་མགོ་ཚོས་པོ་ཆགས་ཡོང་གི་འདུག་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་མཁན་བཟོ་ཆགས་བསྡད་ཀྱི་འདུག་ལགས། ལགས་སེ། ཨ་ནི་ས་རཱ་ལ་ཡ་དགེ་བཤེས་འཇམ་དཔལ་ལགས་ད་ལྟ་ཁོང་ཚོ་ནས་བྱས་ནས་དཔེར་ན་ཅིག་ཕྱི་རྒྱལ་སློབ་ཕྲུག་བརྗེ་ལེན་དང་དེ་འདྲའི་གི་ལས་འཆར་དེ་འདྲ་ཁ་ཤས་ཤིག་གནང་འདུག་བ། གནང་གནང་། བྱས་ཙང་ནས་ས་རཱ་ནང་ལ་ཡ་དཔེར་ན་ད་ཅིག་ཕྱི་ལོགས་ནས་ཡོང་མཁན་ཕྱི་ནུབ་ཕྱོགས་པ་ད་ཟེར་བ། དེ་ཚོའི་སློབ་མ་ཚོ་ལ་ཡ་གཙོ་བོ་ག་རེ་ཅིག་ངོ་སྤྲོད་གནང་གི་ཡོད་རེད། རིགས་ལམ་སློབ་གཉེར་ཁང་གཅིག་པ་རེད་པས་ག་འདྲ་རེད། ང་ཚོ་ཕྱི་རྒྱལ་སློབ་ཕྲུག་ཡོང་མཁན་གཅིག་དང་སྡེ་ཚན་རེ་གཉིས་ཡོད་རེད། སྡེ་ཚན་གཅིག་ང་ཚོ་ད་ཅིག་མཐོ་རིམ་སློབ་གྲྭ་མཐོ་རིམ་སློབ་གྲྭའི་བར་ཡོང་ཡས་དེ་ད་དགེ་བཤེས་ལགས་གསུངས་པ་ནང་བཞིན་ཨེ་མོ་རི་གཙོ་རེད། ཨ་ནི་མ་ཡ་མི་ཡོད་རེད། ད་ག་ནང་བཞིན་ཨར་ལམ་ཀོ་ལེཇ་ད་ལྟ་འགྲོ་བཞིན་པ་དེ་ཚོ་ཡོད་རེད་ལ། དེ་ཚོའི་ནང་ཁོང་ཚོ་སློབ་སྦྱོང་གཙོ་བོ་འདྲ་པོ་ཅིག་བོད་པའི་རིག་གཞུང་ཟེར་མཁན་ཅིག་སྡེ་ཚན་ཅིག་བཞག་ཡོད། Tibetan Culture ཟེར་མཁན་ཅིག་དེའི་ནང་ལ་ད་ཅིག་གི་བོད་པའི་ཉིན་རེ་ཉིན་རེ་འཚོ་བ་སྐྱེལ་སྟངས། ཨ་ནི་ཅིག་བདེ་སྡུག་གི་གནས་ཚུལ་བྱུང་དུས་བསམ་བློ་བཏང་སྟངས། ཐ་ན་བོད་པའི་ཅིག་ཁ་ལག་ཟ་སྟངས་དུག་ལོག་གྱོན་ཚད་ཚུན་ཆད་དེའི་ནང་ལ་འགྲོ་གི་ཡོད་རེད་ལ། འདི་ནས་ཅིག་བོད་པའི་སྒོམ་སྒྲུབ་ཟེར་མཁན་ཅིག་རེད། འདི་ལ་ཡང་ཅིག་ཞོགས་ཀས་སྒོམ་རྒྱབ་ཡས། ཨ་ནི་སྒོམ་རྒྱབ་དུས་ཅིག་ག་འདྲ་ག་འདྲ་རིམ་པ་ག་འདྲ་རྒྱག་གི་ཡོད་མེད་ཅེས་བྱས་ནས་ཅིག་ནང་ཆོས་དང་ང་ཚོ་ད་Buddhist Philosophy དེ་འདྲས་ཀྱི་འཛིན་གྲྭ་ཅིག་ཡོད་རེད་ལ། དེ་ཡིན་དུས་དེའི་ནང་ལ་ད་ཅིག་གཙོ་བོ་ང་ཚོ་གི་གྲུབ་མཐའ་བཞིས་མཚོན་པའི་ནང་པའི་ལྟ་གྲུབ་གཙོ་བོ་འདུག་ཟེར་བ། ད་འདི་ཨེ་ཀ་ཌེ་མི་རང་གི་ཐོག་མ་དེང་ཆོས་ལུགས་ཀྱི་གཙོ་བོ་བྱས་ནས་འགྲོ་གི་ཡོད་མ་རེད། ལགས་ལགས་སོ། ཤེས་ཡོན་སྐོར་ལ་འགྲོ་གི་ལགས། ལགས་སོ། བྱས་ཙང་ད་བརྗེ་ལེན་ཡིན་ཙང་ནས་ཚུར་བའི་ཅིག་བོད་པ་ཚོ་ལ་དཔེར་ན་རྣམ་པ་ས་རཱ་དང་རིགས་ལམ་སློབ་གཉེར་ཁང་ལ་ཚུར་ཅིག་ཐོབ་དགོས་ཀྱི་ཡོད་རེད་བ། བྱས་ཙང་ཕར་དཔེར་ན་ཅིག་ཕྱི་རྒྱལ་སློབ་ཕྲུག་མང་པོ་ཞིག་ཡོང་དུས་ཙང་ནས་ཡང་ཅིག་ཕ་གིའི་སློབ་ཕྲུག་ཚོ་དང་དེ་ཚོ་ལ་ཡང་དེ་བ་སློབ་གྲྭ་ནས་ཅིག་ཡང་ཅིག་རིག་གཞུང་བརྗེ་ལེན་དེ་འདྲའི་གི་ཚུར་ཡོང་ཡས་དང་དེ་འདྲའི་གི་དེ་འདྲ་ཡོད་ན། དེ་འདྲ་ཡོད་རེད། ད་ང་ཚོ་ཨེ་མོ་རི་ལ་ཡིན་ན་ཁོང་ཚོས་ལོ་རེ་རེ་ལ་སློབ་ཕྲུག་རེ་འདུག་བླངས་བསྡད་ཡོད་རེད་ལ། ད་ཁོང་ཚོ་སློབ་སྦྱོང་དེ་ཐོན་དང་པོ་དེ་ད་ལྟ་ང་ཚོ་བརྩོན་འགྲུས་བསམ་འཕེལ་ཞུ་མཁན་ཅིག་ཡོད་རེད། ཁོ་རང་ཚོ་དེ་PhD ཟེར་དེ་ད་ལྟ་ཚན་རིག་དང་ནང་ཆོས་ཐོག་ལ་ད་གཙོ་བོ་རེད། དེ་ཡིན་དུས་ད་ལྟ་དེའི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། དེའི་རྗེས་ལ་ང་ཚོ་ཨེ་མོ་མ་ཡ་མི་དེ་རེད། མ་ཡ་མི་དེ་ལ་ང་ཚོ་ལོ་རེར་སློབ་ཕྲུག་རེ་རེ་ལེན་རྒྱུ་བྱས་རེད། ཡིན་ནའི་ད་སློབ་ཕྲུག་གཉིས་འགྲོ་ཐུབ་རེད། གཞན་དག་དུས་ཚོད་བི་ཛ་དེ་འདྲའི་དཀའ་ངལ་བྱས་ནས་མུ་མཐུད་ཐུབ་ཡོད་རེད། ད་ཨ་ལམ་འདི་འགོ་བཙུགས་རེད་དེ། ད་ལྟ་ཁོ་ཚོ་གིས་ང་གཉིས་ཡིན་གཅིག་མིན་གཅིག་ད་ལོ་ཐུགས་སུ་ཡོང་རོགས་བྱེད་ཟེར་ལབ་ནས། དེ་རྩ་བའི་བོད་པའི་སློབ་ཕྲུག་ལྔ་འདུག་ལ་བོད་སྐད། ད་ཡིན་ནའི་གཅིག་མ་འོངས་པ་ལ་ཁོ་ཚོ་རྒྱ་ཆེར་བཏང་ཡས་ཀྱི་གཅིག་གི་འཛིན་སྐྱོང་ཐོག་ནས་ཞེ་པོ་ཅིག་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ལགས། ལགས་སོ། ཕན་ཐོགས་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་བཞུགས་སྒར་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་སློབ་བྱས། ཨ་ནི་ད་ལྟ་ཨེ་མོ་རི་གཙོ་བོ་གྱུར་པའི་ཨ་ནི་མཐོ་རིམ་སློབ་གྲྭ་ཁག་དང་ང་ཚོ་ཕར་ཚུར་འབྲེལ་བ་ཞུ་ཡོང་དུས་སྐོར་ནས་ད་ལྟ་དཔེར་ན་ཨེ་མོ་རི་ལ་ཚན་རིག་གི་ལས་འཆར་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཚན་རིག་ལས་འཆར་དེའི་ནང་ལོགས་ལ་ད་གདན་ས་ཁག་ལ་སློབ་ཁྲིད་བྱེད་ཡས་ཀྱི་ཨ་ནི་སློབ་ཚན་བཟོ་ཡས་དང་དེ་གའི་ཚང་མ་ད་དང་པོ་ཐོག་མ་ཕ་གིའི་བཞུགས་སྒར་རིགས་ལམ་སློབ་གཉེར་ཁང་ལ་ད་གན་རྒྱ་དེ་བཞག་པ་དེའི་ཐོག་ནས་ཨ་ནི་རིམ་པས་རིམ་པས་ཡར་རྒྱས་ཕྱིན་ནས་ད་དེ་འདྲས་ཅིག་གི་ཡག་པོ་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཡང་དུས་ཐུང་གི་སློབ་སྦྱོང་བྱེད་གར་ཡོང་མཁན་ཁག་ཅིག་ཡོད་རེད། ད་འདི་ད་ལོ་ལྔ་པ་དྲུག་པ་ཞིག་འགྲོ་གི་ཡོད་རེད། དེ་ཚོ་ཡང་ད་ཁོ་རང་ཚོ་མང་ཆེ་དེ་pre-med་ཆགས་བསྡད་ཤག་སྨན་གྱི་ཐོག་ལ་ཅིག་གི་སློབ་སྦྱོང་བྱེད་མཁན་དེ་འདྲ་ཡིན་དུས་སྒོ་ནས་ཕ་གིའི་རྡ་རམ་ས་ལ་ཁོ་རང་ཚོ་ཕེབས་ཡོང་དུས་སྒོ་ནས་ང་ཚོ་ཕ་གིའི་སྨན་རྩིས་ཁང་དང་འབྲེལ་བ་ཞུས། ཕར་ཚུར་སྨན་གྱི་ཐོག་ནས་ཕར་ཚུར་རིག་གཞུང་བརྗེ་ལེན་བྱེད་ཡས་དེའི་ཐོག་ནས་ད་ལྟ་སྨན་རྩིས་ཁང་གི་ཐོག་ནས་ཆ་བཞག་པ་ཡིན་ནའི་ཕ་གིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཕ་གིའི་འབྲེལ་བ་ཅིག་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒོ་ནས་ཨ་ནི་ཕ་ནས་ཀྱི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཐོག་ནས་ཆ་བཞག་པ་ཡིན་ནའི་དེ་གསོ་བ་རིག་པའི་ཐོག་ལ་མཁས་པ་དེ་འདྲ་ཕར་སྨན་རྩིས་ཁང་ལ་ཕར་ཕེབས། ཕ་གིའི་སློབ་ཁྲིད་གནང་ཡས་དང་དེ་འདྲ་ཡིན་ཙང་ཕན་ཚུན་གཉིས་ཀ་གི་ཐོག་ནས་ཕན་ཐོགས་ཕན་ཚུན་གཉིས་ཀ་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་དང་བསྡད་བཞིན་པ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་ལ། དེ་དུས་དགེ་བཤེས་ལགས། ད་ད་གིན་གོང་དུ་ཞུས་ནང་བཞིན་དཔེར་ན་རིགས་ལམ་སློབ་གཉེར་ཁང་དང་ས་རཱ་གཉིས་ཀ་ལ་ཡ་དཔེར་ན་ཅིག་གི་བོད་ཕྲུག་ཙམ་མ་ཡིན་པ་ཅིག་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་རྒྱ་གར་རང་ད་ནང་བཞིན་ད་ཨེ་ཤི་ཡའི་ལུང་པ་ག་ས་ག་ནས་ད་ཨ་ནི་དཔེར་ན་ཆ་མཚོན་པ་ཡིན་ན་ད་ནུབ་ཕྱོགས་ཀྱི་དཔེར་ན་མི་རིགས་ནག་པོ་མཚོན་པའི་ཕལ་ཆེར་སློབ་ཕྲུག་ཅིག་སློབ་སྦྱོང་བྱེད་མཁན་ལུང་པ་ག་ས་ག་ནས་ཡོད་པ་འདྲ། དེ་ཚོ་སློབ་ཚན་དང་སློབ་སྦྱོང་བྱེད་སྟངས་གཅིག་པ་གཅིག་རྐྱང་ཡིན་ན་ཁོ་ཚོ་མ་འདྲ་རེ་བྱས་ན་ག་འདྲ་ཡིན་ན། ཏོག་ཙམ་མི་འདྲ་འདྲ་བྱས་རེད། ཏོག་ཙམ་མ་འདྲ་འདྲ་བྱས་རེད། སློབ་ཚན་དུས་ཚོད་ཁོ་ར་ལོ་གཅིག་བསྡད་མཁན་དང་ལོ་གཉིས་བསྡད་མཁན་ཚོ་དེ་རེད་ལ། ད་དེའི་ནང་ལ་ད་ལྟ་འདུག་སློབ་ཕྲུག་250་ཙམ་ཞིག་ས་ར་རང་ནས་སློབ་སྦྱོང་བྱས་ནས་ཐོན་འདུག་ལ། དེ་འདི་ད་དེ་ཡོ་རོབ་ཨེ་ཤེ་ཡ་ཨ་མི་རི་ཀ་ད་ཚང་མ་ནས་དེ་ཁོ་སྒེར་དང་སྒེར་གྱི་ཨིན་ཌི་བི་ཇུ་ཨལ་ཐོག་ནས་ཡོང་གི་ཡོད་མ་གཏོགས་ང་ཚོ་ཡང་དེ་ད་ལྟ་པོ་རོ་གྷ་རམ་ནང་བཞིན་ཚོགས་པ་ཚོགས་པ་བརྒྱུད་ནས་དེ་མ་ཡིན་པ་བྱས། དེའི་ནང་ལ་དང་པོ་དེ་ལོ་དང་པོ་གཉིས་པ་དེ་ང་ཚོ་བོད་པའི་སྐད་ཡིག་དང་ནང་ཆོས་ཀྱི་རྨང་གཞི་དེ་འདུག་སེ་ལབ་ཀྱི་ཡོད་རེད་ལ། དེ་ནས་ལོ་གཉིས་ཀྱི་རྗེས་ལ་ཨ་ནི་ནང་དོན་རིག་པའི་འཛིན་གྲྭའི་ནང་ཞུགས་མཁན་ཡིན་ན་ནང་དོན་རིག་པའི་འཛིན་གྲྭའི་ནང་ལ་བྱས། ཡང་ཅིག་རིག་གནས་ཀྱི་ནང་ལ་ཞུགས་མཁན་ནི་རིག་གནས་བྱས། ཡང་རིགས་གཅིག་ས་ར་ལ་བོད་ཡིག་དེ་ལོ་གཉིས་སྦྱངས་པའི་རྗེས་དེ་ལ་སྨན་རྩིས་ཁང་ལ་ཨ་ནི་ཡང་ཅིག་སྨན་སྦྱང་མཁན་དང་དེ་འདྲ་བྱས་ནས་ཁོང་ཚོ་ཅིག་དམིགས་བསལ་གྱི་ཡང་སློབ་ཚན་ཁོ་རང་ཁག་ཁག་ཡོད་རེད་ལ་འགྲོ་སྟངས་དེ། དེ་ནས་དགེ་བཤེས་ལགས། ད་ལྟ་མ་གཞི་རྩ་བའི་ད་ལྟ་དགེ་བཤེས་འཇམ་དཔལ་ལགས་ཀྱིས་གསུངས་སོང་སྟེ། དཔེར་ན་རིགས་ལམ་སློབ་གཉེར་ཁང་ལ་ཡིན་ན་ད་ཅིག་ནང་དོན་རིག་པའི་སློབ་གཉེར་བྱེད་སྟངས་དེ་ད་གདན་སའི་སློབ་གཉེར་བྱེད་སྟངས་དང་འདྲ་བོ་འདྲ་བོ་ཅིག་རེད་པ། སྔ་དྲོ་ཅིག་གི་རྩ་བ་བློ་འཛིན་བྱས། ཉིན་གུང་དེ་ལ་ཡ་ཨ་ནི་འགྲེལ་པ་དང་ད་ཅིག་གི་འཛིན་གྲྭ་ཚོགས། ཨ་ནི་ཕྱི་དྲོ་ད་དཔེར་ན་རྟགས་གསལ་བཏང་ཡ་དེ་རེད་པ། ད་རྟགས་གསལ་དང་དེ་ཚོ་བཏང་བའི་སྐབས་ལ་དཔེར་ན་ད་ཡུལ་གྲུ་གཞན་དག་གི་སློབ་ཕྲུག་དང་བོད་ཕྲུག་ཚོ་མཉམ་དུ་རྟགས་གསལ་བཏང་གནང་གི་ཡོད་པ་ཡིན་ན། ཁོ་རང་ཁོ་རང་ལོགས་ཀ་བཏང་གི་ཡོད་རེད་པས། ད་ནང་བཞིན་དཔེར་ན་རྟགས་གསལ་བཏང་བའི་སྐབས་ལ་ཕན་ཚུན་གོ་བརྡ་འཕྲོད་ཡ་དང་དེ་ཚོ་ག་འདྲ་ཡོང་བསྡད་ཀྱི་འདུག་དེ་ད་གོ་སྐབས་གཅིག་པ་ཕུལ་གྱི་ཡོད་རེད། དེའི་ནང་ལོགས་ལ་བཙུན་མ་ཡོད་རེད། མི་སྐྱ་ཡོད་རེད། ད་གིན་གསུངས་པ་ནང་བཞིན་རེད། ཨ་རི་ནས་ཆ་བཞག་པ་ཡིན་ནའི་ད་ལྟ་མི་རིགས་ནག་པོ་དེ་འདྲའི་ཡོད་དེ་ཡོད་རེད། དཔེར་ན་རྒྱ་གར་ནས་ཆ་བཞག་པ་ཡིན་ནའི་རྒྱ་གར་དགེ་སློང་དང་ཨ་ནི་རྒྱ་གར་ཡང་མི་སྐྱ་དེ་འདྲའི་ཡོད་དེ་ཡོད་རེད། ཨ་ནི་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་སློབ་གཉེར་བ་མང་པོ་ཡོད་དེ་ཡོད་རེད། ད་ཁོང་ཚོ་མ་མཐའི་ང་ཚོ་དང་པོ་ཡར་སློབ་འཇུག་ཞུ་དུས་སྒོ་ནས་ཁོང་ཚོ་བོད་སྐད་ག་ལ་གང་འཚམ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་སྐད་ཤེས་པ་དེའི་ཐོག་ནས་ཨ་ནི་ཆོས་ར་ཕར་ཕེབས་ཡོང་དུས་སྒོ་ནས་ཨ་ནི་རྟགས་གསལ་བཏང་ཡ་དེ་ད་གཅིག་རེ་གཅིག་མཚུངས་རང་བྱས་ནས་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁ་ཤས་ལ་ཕྲན་བུ་ཕྲན་བུ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཡིན་དུས་ཡིན་ནའི་ཁོ་རང་ཚོ་མང་ཆེ་ད་བརྩོན་འགྲུས་ཞེ་པོ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་སྒོ་ནས་གང་འཚམ་ཟེར་ནས་ཨ་ནི་བོད་སྐད་དཔེ་མི་སྲིད་ཡག་པོ་རྒྱག་ཡ་དང་བོད་སྐད་ཙམ་རྒྱག་པ་ཙམ་མ་ཟད་པའི་ད་ཡིག་ཚད་ཚང་མ་གཅིག་པ་གཅིག་རྐྱང་བཏང་དགོས་པ་རེད། རྩོད་རྒྱུགས་གཅིག་པ་གཅིག་རྐྱང་བཏང་དགོས་རེད། བློ་འཛིན་ཡང་གཅིག་པ་གཅིག་རྐྱང་བྱེད་དགོས་པ་རེད། འབྲི་རྒྱུ་ཡང་གཅིག་པ་གཅིག་རྐྱང་བྱེད་དགོས་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་ལག་འཁྱེར་དེ་གཅིག་པ་གཅིག་རྐྱང་རག་བསྡད་ཡོད་རེད། ཕར་ཕྱིན་ཐོན་ཡོད་ན་ཕར་ཕྱིན་རབ་འབྱམས་པའི་ལག་འཁྱེར་གཅིག་པ་གཅིག་རྐྱང་རག་བསྡད་ཡོད་རེད། ཨ་ནི་དབུ་མ་ཐོན་པ་ཡིན་ན་དབུ་མ་རབ་འབྱམས་པའི་ལག་འཁྱེར་གཅིག་པ་གཅིག་རྐྱང་། ད་ག་ནང་བཞིན་རིས་མེད་སློབ་དཔོན། ད་ག་ནང་བཞིན་ཨ་ནི་དགེ་བཤེས་མ་གི་ལག་འཁྱེར། རིས་མེད་དགེ་བཤེས་མ་གི་ལག་འཁྱེར་ང་ཚོ་འདུག་དགེ་བཤེས་ཀྱི་ལག་འཁྱེར་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཉེ་ཆར་ད་འཇར་མ་ནི་བཙུན་མ་གཅིག་ཨ་ནི་རིས་མེད་དགེ་བཤེས་ཐོན་ནས་ཨ་ནི་ད་ཡིག་ཚད་གཅིག་པ་གཅིག་རྐྱང་བཏང་བ་རེད། དེ་འདྲ་ཡིན་དུས་སྒོ་ནས་དེ་ཤེས་ཚད་དེ་ད་གང་ལྟར་གཅིག་པ་གཅིག་རྐྱང་ཡོད་པ་ཡིན་ན་ད་ལག་འཁྱེར་དེ་གཅིག་པ་གཅིག་རྐྱང་རག་བསྡད་ཀྱི་ཡོད་རེད་ལ། བྱས་ཙང་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་རིས་མེད་དགེ་བཤེས་ཟེར་གསུངས་སོང་ཨ། བྱས་ཙང་རིས་མེད་དགེ་བཤེས་ཟེར་དེ་བར་ལམ་གཅིག་ནས་ད་ཅིག་ཆོས་རིག་ལས་ཁུངས་ནས་རིས་མེད་དགེ་བཤེས་བཏང་ཡས་ཐོག་ལ་ཡ་དགོངས་པ་བཞེས་སྟངས་བསྡད་ཀྱི་འདུག་བྱས་ཙང་རྣམ་པ་ཚོས་ད་ལྟ་རིས་མེད་དགེ་བཤེས་ཟེར་དེ་གི་མཚན་ཉིད་དང་དེའི་གི་ག་རེ་ཟེར་དགོས་རེད། ཚད་གཞི་འདྲ་བོ་དེ་སྤྱིར་བཏང་དགེ་བཤེས་དང་གཅིག་པ་རེད་པས། ཁོ་གཉིས་གཉིས་ལ་ཡ་དཔེར་ན་མ་འདྲ་བ་ཅིག་ག་རེ་ཡོད་རེད། ད་ང་ཚོའི་འདི་ན་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་རེད། གཞུང་ཆེན་བཀའ་པོད་ལྔ་ག་ཆ་ཚང་ལྟ་གི་ཡོད་རེད། དེའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ཆོས་བརྒྱུད་ད་བཞི་ཀ་གི་སློབ་གཉེར་ཅིག་བྱ་བསྡད་ཡོད་རེད། དེའི་སྒང་ལ་གསང་སྔགས་ཅིག་ལྟ་ཡོང་དུས་སྒོ་ནས་ད་ཅིག་ཐུན་མོང་མ་ཡིན་པ་ཅིག་ད་ཏན་ཏན་ཆགས་བསྡད་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་ལགས། ད་ཅིག་དཔེར་ན་ཆོས་བརྒྱུད་བཞི་ཀ་གི་དེ་གསུང་དུས་སྒང་ལ་དཔེར་ན་ད་ཆོས་བརྒྱུད་བཞིའི་གི་དཔེར་ན་ད་རྣམ་འགྲེལ་བཟོ་འདྲ་པོ་ཅིག་མཚོན་པ་ཡིན་ན། ལགས་རེད། རྣམ་འགྲེལ་སྒང་ལ་ཡ་དཔེར་ན་ད་ཅིག་དགེ་བཤེས་ར་ཞིག་ད་རྣམ་འགྲེལ་ཟེར་ན་རྣམ་བཤད་གཅིག་པོ་ལ་དགེ་བཤེས་ཐོན་ཏེ་ཁེལ་ཡོད་མ་རེད་བ། ཡིན་ནའི་ད་དཔེར་ན་རྣམ་འགྲེལ་བཟོ་འདྲ་པོ་ཅིག་ལ་ཡ་དཔེ་མཚོན་ལ་བཞག་པ་ཡིན་ན། ད་རྣམ་འགྲེལ་ལ་ཡ་ཆོས་ལུགས་རིས་མེད་ཀྱི་མཁས་པ་མ་འདྲ་བའི་གི་ལགས་རེད། ལགས་རེད། གཞུང་དང་འགྲེལ་པ་དང་འདི་ཡོད་རེད་བ། ལགས་རེད། ལགས་རེད། དེ་གའི་སྒང་ག་ལ་ཡ་གསན་བསམ་གནང་ནས་ཨ་ནི་ད་ཅིག་དཔེ་མཚོན་རུ་དེ་འདྲ་ཞུས་ན། ལགས་རེད། གཞུང་ར་དཔེར་ན་གཅིག་རྣམ་འགྲེལ་རུ་བཞག་པ་ཡིན་ན། ད་ག་རང་རེད། དེ་འདྲ་རེ་ཅིག་ངོས་འཛིན་གནང་གི་ཡོད་རེད་པས། ཡང་ཁོ་ཅིག་གི་ག་རེ་ཟེར་དགོས་རེད། ད་སློབ་ཚན་ར་ཅིག་གཏན་འབེབས་ཡོད་པ་ཅིག་ཡོད་བྱས་ཁོ་བློ་བཏང་ནས་འགྲོ་དེ། ད་སློབ་ཚན་གཏན་འབེབས་ཡོད་དེ་ཡ་རེད་ལ། རིས་མེད་སློབ་དཔོན་ཆ་བཞག་པ་ཡིན་ན་སློབ་ཚན་ས་སྐྱའི་རང་གཞུང་ཡིན་ནའི་ས་སྐྱའི་རང་གཞུང་གི་སློབ་ཚན་གཏན་འབེབས་ཡོད་རེད། རྙིང་མའི་རང་གཞུང་གི་སློབ་ཚན་གཏན་འབེབས་ཡོད་རེད། བཀའ་བརྒྱུད་རང་གཞུང་གི་སློབ་ཚན་གཏན་འབེབས་ཡོད་རེད། ད་ག་ནང་བཞིན་སློབ་ཚན་དེ་གའི་དེ་སྦྱང་ས་དེ་ད་ཕི་ནས་ཕར་བཅར་ནས་སྦྱང་གི་ཡོད་རེད། ད་གིན་ངས་ཞུས་པ་ནང་བཞིན་རེད། དཔེར་ན་ཤེས་རབ་གླིང་ལ་བཅར་ཡས་འདྲ་བོ། ད་ག་ནང་བཞིན་རྫོང་སར་བཤད་གྲྭ་ལ་བཅར་ཡས་རེད། ད་ག་ནང་བཞིན་རྣམ་གྲོལ་གླིང་ནས་མཁན་པོ་སློབ་དཔོན་དེ་འདྲ་གདན་འདྲེན་ཞུས་ནས་ཨ་ནི་སློབ་ཁྲིད་གནང་ཡས་རེད། ད་ག་ནང་བཞིན་དེའི་རྗེས་ལ་རིས་མེད་སློབ་དཔོན་དེ་ཐོན་ཡོང་དུས་སྒོ་ནས་ཨ་ནི་འབྲི་རྒྱུགས་ཙམ་མ་ཡིན་པ་རྩོམ་ཅིག་ཡིན་གཅིག་མིན་གཅིག་ངེས་པར་རྒྱག་དགོས་ཀྱི་རེད། རྩོམ་འདི་ད་ཤོག་ལྷེ་50་ཅན་ཅིག་རང་རྩོམ་ཅིག་ངེས་པར་དུ་རྒྱག་དགོས་ཀྱི་རེད། ད་འདི་བརྒྱབ་ནས་འདི་འཕྲོད་པ་དང་འབྲི་རྒྱུགས་འདི་གའི་ཆ་ཚང་འཕྲོད་པ་ཡིན་ན་གཞི་ནས་ཨ་ནི་ད་རིས་མེད་སློབ་དཔོན་གྱི་ཕྱག་འཁྱེར་དེ་འདུག་སེ་ཕུལ་བསྡད་ཀྱི་ཡོད་རེད་ལགས། ལགས་སོ་ལགས་སོ། དེ་ནས་ང་ཚོ་རྣམ་པ་ཚོ་གལ་སྲིད་ཞལ་པར་གནང་མཁན་ཡོད་ན་ང་ཚོ་ཞལ་པར་ཁ་ཕྱེ་ཡོད། ཨ་ནི་ཞལ་པར་གནང་རོགས་གནང་ཞུ་གི་ཡིན། ང་ཚོ་མུ་མཐུད་ནས་ད་ལྟ་བགྲོ་གླེང་ཞུ་གི་ཡིན། ད་དགེ་བཤེས་འཇམ་དཔལ་ལགས། ད་དཔེར་ན་ད་ལྟ་བར་དུ་རྣམ་པ་ཚོས་ད་ལོ་ཕལ་ཆེར་20་རྩ་གྲངས་ཅིག་མ་གི་ས་རཱ་མཐོ་རིམ་སློབ་གྲྭ་འདི་ད་བཙུགས་ནས་ཅིག་སློབ་གཉེར་བ་དཔེར་ན་གོང་དུ་གསུངས་པའི་ཕྱི་རྒྱལ་ནུབ་ཕྱོགས་པ་ཁོ་རང་ཕ་གི་སློབ་སྦྱོང་200་ཙམ་ཙམ་ཞིག་ཐོན་པའི་འདི་བཀའ་མོལ་གནང་སོང་། ད་ད་དུང་ཡིན་ནའི་ད་ས་རཱ་མཐོ་རིམ་སློབ་གྲྭ་བཟོ་འདྲ་བྱས་ན་བོད་པའི་སྤྱི་ཚོགས་ནང་རིག་གནས་ཀྱི་སློབ་གཉེར་བྱེད་སའི་གི་ད་ཅིག་རྟེན་གཞི་གཙོ་བོ་རུ་ཆགས་བསྡད་ཀྱི་འདུག་བ། ད་ཅིག་མ་འོངས་པ་ལ་རྣམ་པ་ཚོས་ད་ཅིག་གི་བོད་པ་ན་གཞོན་བོད་ཀྱི་ད་ཅིག་གི་སྙན་ངག་སུམ་རྟགས་དང་ད་ཅིག་རིག་གནས་ལ་ཡང་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན་ད་ཡོང་སའི་གི་བསྟི་གནས་རུ་ད་གཙོ་བོ་ཅིག་ད་ལྟ་ས་རཱ་སློབ་གྲྭ་ཆགས་དུས་ཙ་ནས་འདི་རྒྱ་སྐྱེད་གནང་ཡས་དང་མ་འོངས་པ་ལ་ཡང་ད་རྣམ་པ་ཚོས་འཆར་གཞི་གསར་པ་རུ་འདི་གི་དམིགས་བསལ་གྱི་ཡོད་པ་ཡིན་ན། ལགས། ད་ནི་ང་ཚོ་ད་ན་ནིང་ནས་བྱས་ན་ནིང་མ་ད་ལོ་ནས་བྱས་ང་ཚོ་མཐོ་རིམ་རིག་གནས་BA་སྒང་ལ་ད་ལྟ་MA་དེ་འདུག་སེ་ལོ་རྒྱུས་དང་རྩོམ་རིག་གི་ཐོག་ལ་སློབ་ཕྲུག་དྲུག་དྲུག་འདུག་སེ་འགོ་བཙུགས་ཐུབ་སོང་ལ། ད་དེ་བཙུགས་ཡིན་དུས་ང་ཚོའི་དམིགས་ཡུལ་གཙོ་བོ་དེ་ད་མ་འོངས་པ་ལ་ང་རང་ཚོའི་རིག་གཞུང་རང་གི་ཐོག་ལ་ད་གང་ལྟར་ཅིག་ཡི་གེ་ཚད་དང་ལྡན་པ། ད་ཕྱི་རྒྱལ་སྐད་འདྲ་བོ་བྱས་ནས་PhD་བར་གྱི་སློབ་སྦྱོང་ཅིག་ད་བཟོ་མ་ཐུབ་ན་ད་དཀའ་ངལ་དེ་ག་རེ་འདུག་ཟེར་དུས་ང་ཚོ་སྐུ་བགྲེས་པ་ཚོ་ག་ལེ་ག་ལེ་ད་ཅིག་དུས་ཚོད་ཆ་ནས་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་གཞོན་སྐྱེས་ནང་ལ་སྤྱི་བྱིངས་ཀྱི་སློབ་སྦྱོང་དེ་དེང་སང་ཕྱོགས་ག་ས་ག་ལ་སྔོན་མ་དང་མི་འདྲ་ཡག་པོ་ཞེ་པོ་གོ་སྐབས་ཞེ་པོ་འདུག་དེ་ཡིན་ནའི་གཞི་གཅིག་ལ་རིགས་གཅིག་རྐང་འཛིན་གྱི་ད་དེ་ཏིག་ཙམ་ཅིག་སྐྱབས་མགོན་རིན་པོ་ཆེ་དེ་སྔོན་ནས་མང་པོ་ཅིག་བཀའ་ཕེབས་ཡོད་རེད། འདི་གཞི་ལ་བཞག་ནས་ང་ཚོ་གི་དེ་MA་གི་དེ་ད་ལྟ་སློབ་ཚན་བཟོ་ཡས་དེ་དཔེ་མི་སྲིད་པའི་ཅིག་མཁས་པ་དེ་འདྲ་བགྲོ་གླེང་ཞུས། དེ་ནས་ང་ཚོ་གི་དགེ་རྒན་ཚོ་གི་གྲོས་བསྡུར་ཞུས། འདི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ད་ལྟ་མཁས་དབང་མང་པོ་འདུག་བཀའ་འདྲི་ཞུས། ད་ན་ང་ཚོ་བཀའ་ཟུར་སྐྱབས་རྗེ་དེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཡི་དེ་འདྲའི་སྤྱན་འབུལ་ཞུས་བྱས་ལམ་སྟོན་ར་ཆ་ཚང་བྱས། ཡང་ཅིག་གི་ནུབ་ཕྱོགས་པའི་གི་འགྲོ་སྟངས་རབ་དེ་ང་རང་ཚོ་བརྗོད་གཞི་འདི་ད་བོད་ཀྱི་རིག་གཞུང་ཆགས་ཡོད་དེ་འགྲོ་སྟངས་ར་དེ་ད་ནུབ་ཕྱོགས་པའི་མཐོ་སློབ་ནང་བཞིན་གྱི་ཐོག་ནས་འགྲོ་སྟངས་ར་བཟོས་བྱས་དེ་དེ་འདྲ་བྱས་བྱས་ཅིག་ཡོད་རེད། ད་གཉིས་པ་འདི་ང་ཚོ་རྒྱ་ཅིག་གི་བོད་པ་འདི་ད་ཅིག་གནས་ཚུལ་གྱི་རྐྱེན་པས་ཅིག་གི་འཛམ་གླིང་ག་ས་ག་ལ་གྱར་བསྡད་ཡོང་དུས་ཨ་ནི་བོད་པའི་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་བོད་ཕྲུག་སློབ་ཕྲུག་ཚོ་ལ་དམིགས་བསལ་གྱི་ན་ནིང་ནས་འགོ་འཛུགས་བྱས་ང་ཚོ་བྱང་ཨ་རིའི་སློབ་ཕྲུག་དེ་འདྲས་ད་ན་ནིང་འདུག་སེ་འགོ་འཛུགས་བྱས་ཁོང་ཚོ་ཟླ་བ་གཅིག་ཙམ་སླེབས་བྱས་ཨ་ནི་ཅིག་གི་བོད་པའི་གི་ཅིག་རིག་གཞུང་ཙམ་མ་རེད། དེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། དེ་ཚོ་བྱེད་དུས་ཁོང་ཚོ་ཞེ་དྲག་དགའ་བོ་དང་དེ་འདྲ་བྱུང་། ད་དེ་ཡང་ང་ཚོ་གཞི་རྒྱ་ཆེ་རུ་འདུག་སེ་ད་ངས་ཆ་ཤས་ཡོད་ན། ལགས་སོ། དེ་ནས་ང་ཚོ་ཅིག་ཁ་པར་ཁ་ཤས་འབྱོར་གྱི་འདུག་བྱས་ཏེ་སྔོན་ལ་ཁ་པར་དེ་ལེན་གྱི་ཡིན། དགོངས་དག་ལྡེ་ར་ལྡུན་ནས་བཀྲ་ཤིས་ལགས་དང་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་གཉིས་ཞལ་པར་གནང་གི་འདུག་རྣམ་པ་གཉིས་མུ་མཐུད་ནས་གཅིག་ཞུ་གཅིག་གནང་རོགས་གནང་། ཨ་ནི་བཀའ་མོལ་ཐུང་ཐུང་གནང་ཡས་འབད་བརྩོན་གནང་རོགས་ཞུ་གི་ཡིན། བཀྲ་ཤིས་ལགས་གསུང་རོགས་གནང་། ལྡེ་ར་ལྡུན། ལགས་བཀྲ་ཤིས་བདེ་ལེགས། རྣམ་རྒྱལ་ཤཱསྟྲི་ལགས། བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ང་ད་ལྟ་དགེ་བཤེས་རྣམ་པ་གཉིས་ལ་བཀའ་འདྲི་གཅིག་ག་རེ་ཞུ་ཡ་ཟེར་ན། ད་ལྟ་དེ་དམིགས་བསལ་གྱི་ད་ལྟ་དེ་ཕྱི་རྒྱལ་ཁག་ལ་དམིགས་བསལ་གྱི་ད་ང་རང་ཚོའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཆོས་དང་རིག་གཞུང་དང་ཨ་ནི་ལྷག་པར་དུ་ད་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་འདི་འདྲའི་གི་ཐོག་ནས་ད་ལྟ་གསུང་ཆོས་ད་ཅིག་ནང་དོན་རིག་པའི་ཐོག་ལ་རེད། ཕྱི་རྒྱལ་གྱི་མི་རིགས་ལ་དམིགས་བསལ་གྱི་ད་དེ་འདྲའི་གི་མཐོང་ཆེན་པོ་དང་། དེ་འདྲའི་གི་ད་ལྟ་ཅིག་མཐོང་སྣང་འདྲ་བོ་ཞིག་དེ་འདྲའི་ཞིག་ང་རང་གི་ཚོར་སྣང་དེ་འདྲའི་ཞིག་བྱུང་སོང་། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དེ་འདྲ་དམིགས་བསལ་གྱི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་དེ་འདྲའི་གི་ཨ་ནི་ཅིག་གཟེངས་སུ་ཐོན་པའི་གི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་ད་དེ་འདྲའི་ངོ་སྤྲོད་རྩ་བ་ཉིད་ནས་གནང་མ་སོང་། ལགས་སོ། འོ་དེ་ཅིག་ང་བཀའ་འདྲི་ཞུ་འདོད་བྱུང་ལགས་སོ། དེ་ནས་ང་རྡ་རམ་ས་ལ་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། མི་རིགས་ད། རྡ་རམ་ས་ལ་ངག་དབང་བཀྲ་ཤིས་ལགས་བཞུགས་ཡོད་ན། ཨོ་ཡོད་ཡོད། གསུང་རོགས་གནང་། མདོར་བསྡུས་ཤིག་གསུང་རོགས་གནང་། ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ལྟ་འདི་ད་ལྟ་འགྲོ་བཞིན་པའི་དགེ་བཤེས་བཙུན་མའི་དགེ་བཤེས་མ་ཟེར་འདུག་ལ། དགེ་བཤེས་མ་གནས་ཚད་འདི་དང་ཨ་ནི་རིགས་ལམ་སློབ་གཉེར་ཁང་གི་རིས་མེད་དགེ་བཤེས་མ་ཞུ་གཉིས་བར་སློབ་སྦྱོང་གནས་ཚད་བར་ལ་ཡང་ཁྱད་པར་ག་འདྲ་ཡིན་ན། ཨ་ནི་གཞུང་འཛིན་ལྟ་ཡག་གི་དེ་ག་རེ་ཁྱབ་ཁོངས་དེ་རྒྱ་ཆེ་ཆུང་གི་ཁྱད་པར་ཅིག་ཡོད་ན་མེད་ན་ཅིག་གསུང་རོགས་གནང་ཞུ། ལགས་སེ། ལགས་སོ། ད་དགེ་བཤེས་ལགས་དྲི་བ་དང་པོ་དེ་དགེ་བཤེས་དགྲ་འདུལ་ལགས་གནང་རོགས་གནང་། དྲི་བ་གཉིས་པ་དེ་དགེ་བཤེས་འཇམ་དབྱངས་ལགས་འཇམ་དཔལ་ལགས་གསུང་རོགས་གནང་། ངས་དྲི་བ་དེ་གསལ་པོ་ཞིག་གོ་མ་སོང་། དང་པོ་འདི་རེད། ཕྱི་རྒྱལ་ལ་ཡང་འདུག་ཚོད་ཀྱི་ད་ཅིག་གནང་གི་ཡོད་ན། བོད་པ་ཚོ་ལ་ཡང་དེ་ད་ཅིག་དམིགས་བསལ་གྱི་བྱས་རྗེས་ཀྱི་ལས་ཀ་ག་རེ་གནང་ཡོད་ན། དེ་འདྲ་འདྲ་པོ་ཅིག་རེད་ཤག་ད་གསལ་པོ་རེ་ཞུས་པ་ཡིན་ན་དཔེ་ངས་དེ་འདྲ་ཅིག་གོ་སོང་། ད་བོད་པ་ཚོ་ལ། མདོར་བསྡུས་ཤིག་དུས་ཚོད་ཞེ་དྲག་མེད། ལགས་སོ། ད་བོད་པ་ཚོ་ལ་དངོས་གནས་དྲང་གནས་ད་བྱས་རྗེས་ཟེར་ནས་མི་འདུག་ད་གང་ལྟར་ད་པའི་འགོ་བསྡུས་གྲྭ་ནས་བཟུང་སྟེ་མཐར་ ད་གསང་སྔགས་བར་དུ་སློབ་གཉེར་བྱེད་སའི་ལྟེ་གནས་ཁང་ཅིག་ཆགས་བསྡད་ཡོད་དུས་དངོས་གནས་ད་ག་རང་གི་དངོས་གནས་དྲང་གནས་ང་ཚོས་ཅིག་གི་ཞབས་འདེགས་ག་ལ་གང་འཚམ་ཞུ་ཐུབ་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་ནང་དོན་རིག་པའི་ཐོག་ལ་ཆ་བཞག་པ་ཡིན་ན། ད་ག་ནང་བཞིན་དཔེར་ན་ཆ་བཞག་པ་ཡིན་ན་ད་སྐུའི་གསུང་སྒྱུར། ད་ང་ཚོས་ད་དཔེ་དབྱིན་ཇིའི་གསུང་སྒྱུར་རེད། ད་ག་ནང་བཞིན་རྒྱ་སྐད་ཀྱི་གསུང་སྒྱུར་རེད། ཀོ་རི་ཡན་གསུང་སྒྱུར་རེད། ཝེ་ཏི་ནམ་མིའི་གསུང་སྒྱུར་རེད། དེ་ག་མང་ཆེ་ད་ཡིན་ནའི་ཐོན་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དངོས་གནས་བསྟན་པ་སྤྱི་ཡོངས་ལ་ང་ཚོས་ད་ཞབས་འདེགས་ཕྲ་ལ་ཕྲན་བུ་ཅིག་ཞུ་ཐུབ་ཤག་བསམ་བསམ་ཞིག་དྲན་གྱི་འདུག་ལགས། ལགས་སོ། ཨ་ནི་དགེ་བཤེས་འཇམ་དཔལ་ལགས་ཐང་གི་དྲི་བ་གཉིས་པ་དེ་གཅིག་གསུང་རོགས་གནང་། དྲི་བ་གཉིས་པ་ཟེར་བ་གང་ཟེར། དགེ་བཤེས་མ་ཟེར་མཁན་དེ་ག་འདྲ་ཡིན་ན་འདྲ་བ་དེ་འདྲ་ཞིག་ཟེར། ལགས་དེ་འདྲ། ལགས་ད་དགེ་བཤེས་མ་ཞུ་ཡས་དེ་སྤྱིར་བཏང་ང་རང་ཚོ་གི་ད་ལོ་རྒྱུས་ཀྱི་ཐོག་ལ། མདོར་བསྡུས་ཤིག་ལགས་འོང་། ད་དགེ་བཤེས་མ་ཞུ་ཡས་དེ་ད་ང་རང་ཚོ་ཅིག་ནང་དོན་རིག་པའི་སློབ་སྦྱོང་ཆ་ཚང་གནང་ཚར་བའི་རྗེས་ལ་ད་བུད་མེད་ཅིག་གིས་ད་དགེ་བཤེས་ཚོའི་མཚན་རྟགས་བཞེས་པ་དང་པོ་རེད་བྱས་དུས། ལགས་སེ། དེ་འདྲ་བྱས་ན་ང་ཚོ་དགེ་བཤེས་མ། ལགས་སེ། ཨོ་དགོངས་འགལ་མེད་པ་ཞིག་ད་ང་ཚོ་དེ་མཚམས་བཞག་གི་ཡིན། ཨ་ནི་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་དང་དགེ་བཤེས་འཇམ་དཔལ་ལགས་གཉིས་ད་རིང་འདིར་ཕེབས་པ་ལ་ཡ་ངས་ཨ་ནི་ཐུགས་རྗེ་ཞུ་གི་ཡིན། རྣམ་པ་གཉིས་ཐུགས་རྗེ་གནང་། དེ་ནས།